ཡང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་གསན་པར་སེམས་ལ་དོན་ཉམས་སུ་བླང་བར་བགྱིའོ་སྙམ་དུ། བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དང་། གསལ་བཏབ་ནས་གསན་པར་གནང་བར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ནི་ད་རྒྱུད་བླ་མའི་བསྟན་བཅོས། རྒྱུད་བླ་མའི་བསྟན་བཅོས་ཀྱི་གཞུང་དོན་དེ་ལ། འབྲས་བུ་དཀོན་མཆོག་གསུམ་བཤད་པ་དང་རྒྱུ་ཁམས་གསུམ་བཞི་བཤད་པ་ཟེར་རྣམ་པ་གཉིས་ཡོད་པ་རེད། ད་གཉིས་པ་རྒྱུ་ཁམས་གསུམ་བཞི་བཤད་པ་དེ་ལ་ཁམས་བྱང་ཆུབ་ཡོན་ཏན་ཕྲིན་ལས་བཞི། དེའི་ནང་ནས་ཁམས། ད་བདེ་བར་གཤེགས་པའི་སྙིང་པོ་ཟེར་ན། དེ་བཤད་པའི་སྐབས་རེད། བདེ་གཤེགས་སྙིང་པོ་དེ། བདེ་གཤེགས་སྙིང་པོ་ཟེར་གྱི་རེད་བ། བདེ་བར་གཤེགས་པའི་སྙིང་པོ་ཟེར་རྒྱུ་དེ་ཀུན་མཁྱེན་གྱིས་གསུངས་ན། དེ་ནས་གཞུང་མང་པོའི་གི་ནང་དུ་ཕྱོགས་རེ་ཕྱོགས་རེ་མང་པོ་གསུངས་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ན། སེམས་ཀྱི་སྟོང་པའི་ཆ། སེམས་ཀྱི་ཆོས་དབྱིངས་ཀྱི་ཆ་ལ་ཨ་ནི་བདེ་བར་གཤེགས་པའི་སྙིང་པོ་ཟེར་ནས་གསུངས་པའི་སྐབས། ཡང་སེམས་ཀྱི་ས་ཆ་ཀུན་གཞི་ལ་ཡང་བདེ་བར་གཤེགས་པའི་སྙིང་པོ་ཟེར་བའི་སྐབས། ཡང་སེམས་ཅན་གྱི་རྒྱུད་ལ་ཡོད་པའི་གི་སེམས་ཀྱི་ཆོས་དབྱིངས་དེ་ལ་བདེ་གཤེགས་སྙིང་པོ་ཟེར་བའི་སྐབས། ཡང་འབྲས་དུས་སངས་རྒྱས་ཀྱི་ཆོས་སྐུ་ལ་ཡང་བདེ་གཤེགས་སྙིང་པོ་སྐབས་ཟེར་ནས་ཕྱོགས་རེ་བཤད་ས་གི་གཞུང་མང་པོ་ཡོད་རེད། ཧ་གོ་སོང་། ཕྱོགས་རེ་ཕྱོགས་རེ། ཡིན་ན་ཡང་བདེ་གཤེགས་སྙིང་པོ་ཆ་ཚང་བ་དེ་རྒྱུད་བླ་མ་ནང་བཤད་རེད་གསུངས་པ་རེད། ད་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཆ་ཚང་བ་ཅིག་ཤེས་དགོས་ཀྱི་ཡོད་ན་རྒྱུད་བླ་མ་གཞུང་ལ་སློབ་སྦྱོང་བྱས་ནས་ཤེས་དགོས་ཀྱི་རེད། ད་ཆ་ཚང་བ་འགྲོ་ཞིག་ཕྱོགས་རེ་ཕྱོགས་རེ་ཙམ་མ་ཡིན་པ་ཆ་ཚང་བ་ཅིག་འགྲོ་ཞིག་དེ་གསུངས་པ་རེད། ད་དེ་དོན་དག་ག་རེ་རེད་ཟེར་ན། རྒྱུད་བླ་མའི་གི་ནང་དུ་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་གྱི་རྒྱུད་ལ་ཡོད་པའི་གི་བདེ་གཤེགས་སྙིང་པོ་དེ་ཡང་བཤད་རེད། སངས་རྒྱས་ཀྱི་ས་ལ་ཡོད་པའི་གི་བདེ་བར་གཤེགས་པའི་སྙིང་པོ་ཆོས་སྐུ་ཡང་བཤད་རེད། སེམས་ཀྱི་ས་ཆ་དེ་ཡང་བཤད་རེད། སྟོང་ཆ་ཡང་བཤད་རེད། ད་གང་ལྟར་ཆོས་ཅན་གྱི་ཆ་བཤད་རེད། ཆོས་ཉིད་ཀྱི་ཆ་དེ་ཡང་བཤད་རེད། འབྲས་དུས་ཡང་བཤད་རེད། རྒྱུ་དུས་ཡང་བཤད་རེད། ད་ལམ་གྱི་དུས་སུ་བཤད་རེད། ལན་གཅིག་མ་ཡིན་པར་ཡང་ནས་ཡང་དུ། ད་འདི་ནང་རྣམ་གཞག་བཅུ་ཡི་གཏན་ལ་ཕབ་པ་དེ་བདེ་གཤེགས་སྙིང་པོ་དེ་ཡང་ནས་ཡང་དུ་བཤད་ཀྱི་རེད། ད་འབྲས་བུ་དེ་འདི་འདྲ་རེད། བདེ་གཤེགས་སྙིང་པོ་གི་རྒྱུ་འདི་འདྲ་རེད། བདེ་གཤེགས་སྙིང་པོ་ལ་ཡོན་ཏན་འདི་འདྲ་ཡོད་རེད་ཟེར་ནས་དེ་ཁོ་ཡང་ནས་ཡང་དུ་ཅིག་བཤད་བསྡད་ཀྱི་རེད། དེ་ཡིན་དུས་གང་ལྟར་ཆ་ཚང་བ་ཞིག་ཤེས་དགོས་ཀྱི་ཡོད་ན་བདེ་གཤེགས་སྙིང་པོ་སློབ་སྦྱོང་བྱེད་ས་རྒྱུད་བླ་མ་ནང་བཞིན་ལྟ་དགོས་རེད་གསུངས་རེད། ད་འདི་ང་ཚོ་ཁ་སང་གོང་དུ་གསུངས་སོང་། སྡོམ་ཚིག་འདྲ་བོ་གཅིག་ག་རེ་བསྟན་པ་རེད་ཟེར་ན། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡོད་མིན་ཕྱིར་དང་། རིགས་ཡོད་ཕྱིར་ན་ཟེར་ནས་བཤད་འདུག་དེའི་གསུང་གི་ནང་དུ་ད་རྒྱུད་བླ་མ་ཆ་ཚང་མ། རྒྱུད་བླ་མ་བདེ་གཤེགས་སྙིང་པོ་ཆ་ཚང་བ་ཅིག་བཤད་ཀྱི་ཡོད་རེད། རྒྱུད་བླ་མའི་གཞུང་དེའི་གསུང་གི་ནང་དུ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་གྱི་འདུག་ག་རེ་བཤད་ཀྱི་རེད་ཟེར་ན། སངས་རྒྱས་ཀྱི་ས་ལ་ཡོད་པའི་གི་འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ཆོས་སྐུ། འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ་བཤད་ཀྱི་ཡོད་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་གྱི་འདུག་རྫོགས་པའི་སངས་རྒྱས་ཀྱི་ཆོས་སྐུ་གི་ཕྲིན་ལས་སེམས་ཅན་ཐམས་ཅད་ལ་འབྱུང་དུ་རུང་བ་ཡིན་པའི་ཕྱིར་དང་ཟེར་གྱི་དེ་གི་རྫོགས་པའི་སངས་རྒྱས་ཀྱི་ས་ལ་ཡོད་པའི་གི་ཆོས་སྐུ་དེ་བཤད་ཀྱི་རེད། དེ་བཞིན་ཉིད་ཡོད་མིན་ཕྱིར་དང་ཟེར་གྱི་དེ་གི་ད་སངས་རྒྱས་ཀྱི་ས་ལ་ཡོད་ན་རེད། སེམས་ཅན་གྱི་རྒྱུད་ལ་ཡོད་ན་རེད། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་ན་ཚང་མ་གི་སེམས་ཀྱི་ཆོས་དབྱིངས་དེ། སེམས་ཀྱི་ཆོས་དབྱིངས་ད་ཆོས་ཅན་ཆོས་ཉིད་གཉིས་ཀྱི་ནང་ནས་ཆོས་ཉིད། སྟོང་པ་ཉིད་སྤྲོས་བྲལ། འོ་དེའི་ཆ་དེ་བདེ་བར་གཤེགས་པའི་སྙིང་པོ་དེ་བཤད་ཀྱི་ཡོད་རེད། ཆོས་ཉིད་ཀྱི་ཆོས་དབྱིངས་ཀྱི་ཆ་དེ། རིགས་ཡོད་ཕྱིར་ན་ཟེར་གྱི་དེ་ག་རེ་བཤད་ཀྱི་རེད་ཟེར་ན། སེམས་ཅན་གྱི་རྒྱུད་ལ་ཡོད་པའི། སེམས་ཅན་གྱི་རྒྱུད་ལ་ཡོད་པའི་གི་རིགས། ཁམས། དེ་ད་རྒྱུ་བཤད་ཀྱི། རིགས་ཟེར་ན་སངས་རྒྱས་ཀྱི་རྒྱུ། སངས་རྒྱས་ཐོབ་པར་བྱེད་པའི་རྒྱུ། དེ་ལ་ད་བདེ་བར་གཤེགས་པའི་ག་ཟེར་གི་རེད། རྒྱུ་དེ་ལ་རང་བཞིན་གནས་རིགས་དང་རྗེས་འཇུག་རིགས་ཟེར་གཉིས་བཤད་ཀྱི་ཡོད་རེད། རང་བཞིན་གནས་རིགས་དང་རྗེས་འཇུག་རིགས། དེ་གཉིས་ག་རེ་རེད་ཟེར་ན་རིགས་ཡོད་ཕྱིར་ན་ཟེར། མདོར་ན། སྒྲུབ་བྱེད་གསུམ་གྱི་ཡོད་པར་སྒྲུབ་པ། སྒྲུབ་བྱེད་གསུམ་བཤད་ཀྱི་འདུག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པར་སྒྲུབ་བྱེད་གསུམ་བཤད་ཀྱི། དེའི་གསུམ་གྱི་ནང་དུ་རྒྱུད་བླ་མའི་གི་ཅིག་ཅི་ཟེར་གི་རེད། ད་རྒྱུད་བླ་མའི་གི་སྡོམ་འདྲ་བོ་ཚུར་བརྒྱབ་ནས་གྲངས་གཞི་འདྲ་བོ་བྱས་པ་ཡིན་ན་དེ་གསུམ་ཁོངས་སུ་འདུས་བསྡད་ཀྱི་ཡོད་རེད། ད་རྒྱུད་བླ་མའི་གི་དོན་དག་ཚང་མ་དེ་དེ་གསུམ་ཁོངས་འདུས་ཀྱི་ཡོད་རེད། དེ་བྱེད་དུས་ད་རྒྱུད་བླ་མ་ད་ལྟ་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ་དེའི་ཁོངས་སུ་འདུས་ཀྱི་ཡོད་རེད། དེ་གསུམ་ཁོངས་སུ་བདེ་བར་གཤེགས་པའི་སྙིང་པོ་བདེ་གཤེགས་སྙིང་པོ་དེ་ད་ལྟ་འདི་སྒྲུབ་བྱེད་གསུམ་གྱི་ཡོད་པར་སྒྲུབ་པའི་བསྟན་པའི་སྐབས་སུ་ད་བདེ་གཤེགས་སྙིང་པོ་ཆ་ཚང་བ་ཅིག་མདོར་བསྟན་བྱེད་ཀྱི་རེད། སྒྲུབ་བྱེད་གསུམ་གྱི་ཡོད་པར་བསྒྲུབས་ནས་རྒྱུད་བླ་མ་དེ་གི་ནང་དུ་ཨ་ནི་བདེ་བར་གཤེགས་པའི་སྙིང་པོ་དེ་མདོར་བསྟན་གྱི་གཞུང་རེད། རྒྱུད་བླ་མའི་གི་བདེ་གཤེགས་སྙིང་པོ་མདོར་བསྟན་གྱི་ སྒྲུབ་བྱེད་གསུམ་ཡོད་པ་སྒྲུབ། རྒྱུ་མཚན་གསུམ་གྱི་སྒོ་ནས་བདེ་བར་གཤེགས་པའི་སྙིང་པོ་གཏན་ལ་ཕབ། ད་སྒྲུབ་བྱེད་གསུམ་དེ་མར་རྒྱས་པ་རྒྱས་སྤྲོས་གཏོང་དུས་རྣམ་གཞག་10་ཟེར་ནས་བཤད་ཀྱི་རེད། ད་རྣམ་གཞག་10། རྣམ་གཞག་10་ཟེར་བཤད་ཡོད་རེད་དེ། ཞིབ་ཚགས་བྱས་ནས་ཞིབ་ཆ་བྱས་ནས་དེ་ནི་རྒྱུད་བླ་མའི་གི་ནང་ཚན་གྱི་རྒྱུད་བླ་མའི་གི་ནང་དུ་ད་ལྟ་བདེ་བར་གཤེགས་པའི་སྙིང་པོ་བདེ་གཤེགས་སྙིང་པོ་གི་ཡོན་ཏན་ག་རེ་ཡོད་རེད། བདེ་གཤེགས་སྙིང་པོ་རྒྱུ་ག་རེ་རེད། བདེ་གཤེགས་སྙིང་པོ་འབྲས་བུ་ག་རེ་རེད། བདེ་གཤེགས་སྙིང་པོ་ལ་ག་རེ་ག་རེ་ལྡན་ཡོད་རེད། བདེ་གཤེགས་སྙིང་པོ་ལ་ཕར་འཇུག་པའི་སྐབས་སུ་གང་ཟག་དེ་ཚོ་ག་འདྲས་སེ་འཇུག་གི་ཡོད་རེད། ཨ་ནི་བདེ་གཤེགས་སྙིང་པོ་དེ་འགྱུར་བ་ཡོད་རེད། འགྱུར་བ་ཡོད་མ་རེད། དེ་ཁོ་ག་འདྲ་རེད། དེ་འདྲའི་གི་སྒོ་རྒྱུ་མཚན་མང་པོ་གི་སྒོ་ནས་རྣམ་གཞག་10་ཡི་སྒོ་ནས་གཏན་ལ་ཕབ་ནས་བཤད་ཀྱི་ཡོད་རེད་ཟེར་བ་དེ་རེད། ད་དོན་དག་ཕར་སྤྱིར་བཏང་གི་གོ་བ་འདྲ་བོ་ལེན་པ་ཡིན་ན་དེ་འདྲའི་ཧ་གོ་དགོས་པ་རེད། དེ་བྱེད་དུས་རྒྱུད་བླ་མའི་གཞུང་གི་ནང་དུ་བརྗོད་བྱ་གཙོ་བོ་དེ་བདེ་བར་གཤེགས་པའི་སྙིང་པོ་བཤད་ཀྱི་རེད། བདེ་བར་གཤེགས་པའི་སྙིང་པོ། ད་བདེ་གཤེགས་སྙིང་པོ་ཟེར་གྱི་དེ་མཛུབ་བཙུགས་ས་འདྲ་བོ་དེ་ལ་ད་གསུམ་འདུག་བ། ཡང་ན་ཆོས་ཉིད་ཀྱི་ཆ་ནས་གོ་དགོས་ཀྱི་ཡོད་རེད། ཡང་ན་ཆོས་ཅན་གྱི་ཆ་ནས་གོ་དགོས་ཀྱི་ཡོད་རེད། ཡང་ན་ཆོས་ཅན་ཆོས་ཉིད་ཟུང་འཇུག་གི་ཆ་ནས་གོ་དགོས་ཀྱི་ཡོད་རེད། ཡང་ན་སེམས་ཅན་གྱི་རྒྱུད་ལ་ཡོད་རེད། ཡང་ན་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་རེད། ཡང་ན་འབྲས་བུ་རྒྱུད། ད་དེ་ཚོ་ཚང་མ་ལ་ཡོད་པ་རེད། གང་ལྟར་བདེ་བར་གཤེགས་སྙིང་པོ་སེམས་ཅན་གྱི་རྒྱུད་ལ་ཡོད་རེད། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་རེད། སངས་རྒྱས་ཀྱི་ས་ལ་ཡོད་རེད། དེ་ག་ནང་བཞིན་ཆོས་ཉིད་ཀྱི་ཆ་ནས་ཡང་བདེ་བར་གཤེགས་པའི་སྙིང་པོ་བཤད་ཀྱི་ཡོད་རེད། ཆོས་ཅན་གྱི་ཆ་ནས་ཡང་བདེ་བར་གཤེགས་པའི་སྙིང་པོ་བཤད་ཀྱི་ཡོད་རེད། ཆོས་ཅན་གྱི་ཆ་ནས་ཡང་བདེ་བར་གཤེགས་པའི་སྙིང་པོ་བཤད་ཀྱི་ཡོད་རེད། འོ་དེ་བྱེད་དུས་དེ་ནི་ཁོ་བསམ་བློ་གཏོང་ས་མང་པོ་ཅིག་རེད། བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ་ཕྱོགས་གཅིག་ཙམ་མ་ཡིན་པ་ཅིག་ག་ས་ག་ནས་བསམ་བློ་བཏང་ཡ་ཡོད་པ་ཅིག་ད་ང་ཚོ་འདི་ནས་བསམ་བློ་ད་ནོར་དཔེར་ན། གཙང་བདེ་བདག་དང་རྟག་པ་དམ་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་དེ་ད་བསམ་བློ་བཏང་འོང་དུས་འབྲས་བུ་བདེ་བར་གཤེགས་པའི་སྙིང་པོ་གི་འབྲས་བུ་བཤད་ཀྱི་འདུག་བ། འབྲས་བུ་བཤད་དུས་ད་བདེ་གཤེགས་སྙིང་པོ་དེ་ལ་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དང་འབྲས་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་འདྲ་བོ། རང་བཞིན་གནས་རིགས་ཟེར་འདྲ་བོ། རྗེས་འཇུག་རིགས་ཟེར་འདྲ་བོ། དེ་འདྲ་མང་པོ་ཞིག་བཤད་ཡོད་རེད། དེའི་ནང་ནས་ག་རེ་ཟེར་ན་ད་འབྲས་བུའི་དུས་སུ་གོ་དགོས་ཀྱི་འདུག་བ། འབྲས་དུས་ཀྱི། ད་འབྲས་དུས་ཀྱི་ནང་ནས་ཀྱང་འབྲས་བུ་གི་དུས་ཀྱི་ཆོས་ཉིད་ལ་གོ་དགོས་ཀྱི་ཡོད་རེད། ཆོས་ཅན་ལ་གོ་དགོས་ཀྱི་ཡོད་རེད་ཟེར་ན། ཆོས་ཅན་དང་ཆོས་ཉིད་དབྱེར་མེད་པ། ཆོས་ཅན་དང་ཆོས་ཉིད་དབྱེར་མེད་པ། དབྱིངས་རང་བཞིན་རྣམ་པར་དག་པ་ལ་གློ་བུར་དྲི་མ་དང་བྲལ་བའི་གི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དང་། ཟག་མེད་ཀྱི་ཡེ་ཤེས་དབྱེར་མེད་པའི་གི་ཟུང་འཇུག་གི་ཆོས་ཀྱི་སྐུ་དེ་ལ་ནི་འབྲས་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་གྱི་འདུག་ད་དེ་འདྲ་བོ་གི་འབྲས་བུའི་གི་བདེ་གཤེགས་སྙིང་པོ་དེ་ལ་ཁྱད་ཆོས་ག་རེ་ཡོད་ཟེར་ན། ད་སོ་སོ་སྐྱེ་བོའི་རྒྱུད་ལ་མེད་པ་རེད། དེ་འདྲ་བོ་ཁྱད་ཆོས་དེ་རེད་བ། དེ་ག་ནང་བཞིན་ཉན་ཐོས་ལ་ཡོད་མ་རེད། རང་སངས་རྒྱས་ལ་ཡོད་མ་རེད། བྱང་ཆུབ་སེམས་དཔའ་ལ་ཡོད་མ་རེད། སུ་གང་ལ་མེད་པའི་གི་ཨ་ནི་ཁྱད་ཆོས་བཞི་དང་ལྡན་པ་ཞིག་གཙང་བ་དམ་པ། བདག་དམ་པ། རྟག་པའི་དམ་པ། ཨ་ནི་བདེ་བ་དམ་པ་ཟེར་གྱི། བཞི་དང་ལྡན་པ་དེ་ཆོས་སྐུ་གི་ཡོན་ཏན་རེད། ཆོས་སྐུ་གི་འབྲས་བུ། ཁྱད་ཆོས། འབྲས་བུ་ཆོས་སྐུ་གི་ཁྱད་ཆོས། འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་གི་ཁྱད་ཆོས། འབྲས་དུས་བདེ་བར་གཤེགས་པའི་སྙིང་པོ་གི་ཁྱད་ཆོས། འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ད་དེ་སངས་རྒྱས་ཁོ་ན་ལ་ཡོད་པ། གཞན་དག་སུ་གང་ལ་མེད་པ། དེ་མེད་པའི་རྒྱུ་མཚན་སྒྲུབ་བྱེད་དེ་འདྲ་མང་པོ་བཤད་ཀྱི་འདུག་འོ་དེ་ཚོ་དེ་འདྲ་བྱས་ནས་བཤད་དགོས་རེད། གང་ལྟར་དེ་འདྲའི་གཏན་ལ་ཕབ་དགོས་རེད། དེ་བྱེད་དུས་ད། རྣམ་གཞག་10་ཡི་གཏན་ལ་ཕབ། རྣམ་གཞག་10་ཡི་གཏན་ལ་ཕབ་དུས། ངོ་བོ་དང་རྒྱུ་གཉིས་དེ་མཉམ་དུ་བཤད། འབྲས་བུ་དང་ལས་གཉིས་དེ་མཉམ་དུ་བཤད། དེ་ནས་བདེན་པའི་དོན། འཇུག་པའི་དོན། གནས་སྐབས་སུ་འགྲོ་བའི་དོན། ཀུན་མ་རེད། གནས་སྐབས་ཀྱི་དོན། དེ་བཞིན་དུ་ཀུན་ཏུ་འགྲོ་བའི་དོན། རྟག་ཏུ་མི་འགྱུར་བའི་དོན། ཡོན་ཏན་དབྱེར་མེད་པའི་དོན། ཟེར་བ་དེ་འདྲ་བྱས་ནས་མར་བཤད་དགོས། ཡོན་ཏན་དབྱེར་མེད་པའི་དོན། ད་རེ་རེ་རེ་བཤད་ན། ངོ་བོ། རྒྱུ། འབྲས་བུ། ལས། བདེན་པ། འཇུག་པ། གནས་སྐབས། ཨ་ནི། ཀུན་ཏུ་འགྲོ་བའི་གི་དོན། རྟག་ཏུ་མི་འགྱུར་བའི་དོན། ཡོན་ཏན་དབྱེར་མེད་པའི་གི་དོན། 10་དེ་འདྲའི་ཚུལ་དུ་མར་བརྩི། ད་ས་བཅད་བཞག་འོང་དུས། ངོ་བོ་དང་རྒྱུ་གཉིས་གཅིག་བཤད། འབྲས་བུ་དང་ལས་གཉིས་གཅིག་བཤད་འོང་དུས་ས་བཅད་བརྒྱད་ཁོངས་སུ་བསྡུས་ནས་བསྟན་འདུག་བ། ས་བཅད་བརྒྱད་ཁོངས་སུ་བསྡུས་ནས། འོ་དེ་རེད། དེ་བྱེད་དུས་ད་ང་ཚོས་ཁ་སང་ངོ་བོ་དང་རྒྱུ་དང་འབྲས་བུ་དང་བདེན་པ་ཟེར་དུས། དེ་བཞི་དུ་འགྲོ་ཚར་རེད། ས་བཅད་ཀྱིས་བྱས་པ་ཡིན་ན་ས་བཅད་གཉིས། ས་བཅད་གཉིས་ཀྱིས་བསྡུས་པ་དེ་གོང་དུ་བཤད་ཟིན་པ་རེད་བ། ད་དེ་རིང་ས་བཅད་ཀྱིས་བྱས་པ་ཡིན་ན་ས་བཅད་གསུམ་པ་དེ་རེད། ད་རེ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 ་བརྩི་བ་ཡིན་ན་དོན་ཚན་ལྔ་པ་དེ་རེད། དེ་ཡོད་རེད་བ། དོན་ཚན་ལྔ་པ་དེ། ལྔ་པ་དེ་ག་རེ་རེད་ཟེར་ན་བདེན་པའི་དོན་ཟེར་གྱི་རེད། ངོ་བོ་རྒྱུ་འབྲས་ལས་འཇུག་བདེན་པ་དང་། ངོ་བོ་རྒྱུ་འབྲས་ལས། ངོ་བོ་རྒྱུ་འབྲས་ལས་བདེན། ངོ་བོ་རྒྱུ་འབྲས་ལས་བདེན་འཇུག་པ་དང་། སྡོམ་ཚིག་དེ་བློ་བཟུང་དེ་ནི་སྟབས་བདེ་པོ་འདུག་ངོ་བོ་རྒྱུ་འབྲས་ལས་བདེན་འཇུག་པ་དང་། གནས་སྐབས་དེ་བཞིན་ཀུན་ཏུ་འགྲོ་བའི་དོན། རྟག་ཏུ་མི་འགྱུར་ཡོན་ཏན་དབྱེར་མེད་པའི། དོན་དམ་དབྱིངས་ཀྱི་དགོངས་དོན་ཡིན་ཞེས་བྱ། ད་དེའི་སྡོམ་ཚིག་དེའི་ནང་དུ་རྣམ་གཞག་10་ཡི་གི་གཏན་ལ་ཕབ་པ་དེ། དེའི་སྡོམ་ཚིག་དེའི་གི་གཏན་གྱི་རེད། རྣམ་གཞག་10། དོན་ཚན་10་ཞིག་གོང་གཏན་ལ་ཕབ་པ། དེ་བྱེད་དུས་ད་དེ་རིང་རྩ་བའི་ས་བཅད་གསུམ་པ་བདེན་པའི་གི་དོན་དེ་ལ་ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་རེད། ད་འདི་ཚོ་རྣམ་གཞག་10་ལ་གཏན་ལ་ཕབ་པ་འདི་ཚོ་མང་ཆེ་བ་དེ་དང་པོ་མདོར་བསྟན་ཞིག་བྱས། དེ་མདོར་བསྟན་གྱི་ཚིག་དེ་གི་དོན་དག་རྒྱས་བཤད་དེ་མར་འགྲེལ་བ་འདྲ་བོ་དེ་དེ་ཡང་མར་ཞུ་རུ་དེ་འདྲ་བྱས་ནས་རྒྱག་གི་འདུག་བ། འོ་དེ་གོ་བ་ལེན་གྱི། རྒྱ་མཚོ་ཆེ་བཞི་དཔག་མེད་པའི། ཡོན་ཏན་རིན་ཆེན་མི་ཟད་གནས། དབྱེར་མེད་ཡོན་ཏན་དང་ལྡན་པའི། ངོ་བོ་ཉིད་ཀྱིས་མ་སྨད་བཞིན་གསུངས་པ་རེད། ད་ལྡན་ཟེར་ན་ལྡན་པའམ་ཡོད་པ་ཞེས་པའི་དོན་དག་རེད་བ། ད་བདེ་བར་གཤེགས་པའི་སྙིང་པོ་ལ་ག་རེ་ཡོད་རེད། བདེ་བར་གཤེགས་པའི་སྙིང་པོ་ལ་ཡོན་ཏན་འདྲ་བོ་ག་རེ་ག་རེ་ཡོད་རེད་ཟེར་ན་དེ་བཤད་དགོས་རེད། བདེ་གཤེགས་སྙིང་པོ་ལ། འདི་ལ་ད་བདེ་གཤེགས་སྙིང་པོ་དེ་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དང་འབྲས་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་གཉིས་ཡོད་རེད་ཟེར་ཡིན་པ། རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་གྱི་དེ་སེམས་ཅན་གྱི་རྒྱུད་ལ་ཡོད་པ། འབྲས་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་གྱི་དེ་སངས་རྒྱས་ཀྱི་ས་ལ་ཡོད་པ། ད་དང་པོ། རྒྱ་མཚོ་ཆེ་བཞི་དཔག་མེད་པའི། ཡོན་ཏན་རིན་ཆེན་མི་ཟད་གནས་ཟེར་གྱི་དེ་གི་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ལ་ཡོད་པ་ཟེར་གྱི། རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དེ་ལ་ཡོན་ཏན་ག་རེ་ཡོད་རེད་ཟེར་ན། དེའི་མདོ་བསྟན་བཤད་ཀྱི་རེད། དེ་ག་རེ་ཟེར་ན། རྒྱ་མཚོ་ཆེ་བཞི་དཔག་མེད་པའི་ཟེར། དཔེར་ན་མཐའ་ཡི་རྒྱ་མཚོ་ཆེན་པོ་ལྟ་བུ་གཅིག་ཡིན་ན། རྒྱ་མཚོ་ཆེན་པོ་ཟེར་ཧ་གོ་ར། རྒྱ་མཚོ་དེ་རྒྱ་གར་གྱི་མ་གི་ལྷོ་ཕྱོགས་དེ་ཚོ་ལ་དེ་ནི་མཐའ་ཡི་རྒྱ་མཚོ་ཐུག་གི་འདུག་བ། རྒྱ་མཚོ་ཆེན་པོ་དེའི་ནང་དུ་དཔག་ཏུ་མེད་པ་ཟེར་ན་ཧ་ལས་པའི་གི་དེ་ནི་རྒྱ་མཚོ་ཆེན་པོ་ཡིན་དུས་དེའི་ནང་དུ་འདྲ་མི་འདྲ་ཡོད་ཟེར་གོ་ནོ། ད་སེམས་ཅན་འདྲ་མི་འདྲ་ཡོད་རེད། ནོར་བུ་འདྲ་མི་འདྲ་ཡོད་རེད། ཆུ་མང་པོ་ཡོད་རེད། དེ་གཅིག་འདྲ་མི་འདྲ་ཅིག་ཡོད་རེད། དཔེ་དེ་བཤད་གི། རྒྱ་མཚོ་ཆེན་པོ་བཞིན་དུ་དཔག་ཏུ་མེད་པའི་ཅིག་རེད། ད་འདི་དཔེ་བཤད་གི་རེད། དཔེ། རྒྱ་མཚོ་ཆེན་པོའི་གི་ནང་དུ་འདྲ་མི་འདྲ་ཅིག་ཡོད་རེད་བ། ད་འདྲ་མི་འདྲ་ཁོ་བཟང་པོ་ནོར་བུ་ཡོད་རེད། ཨ་ནི་སེམས་ཅན་དང་ཆུ་དང་འདྲ་མི་འདྲ་ཅིག་ཡོད་རེད་བ། དེ་ག་ནང་བཞིན་གྱི་དོན་དག་ག་རེ་ཟེར་ན། ཡོན་ཏན་རིན་ཆེན་མི་ཟད་གནས་ཟེར་ཏེ། རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཡོན་ཏན་མང་པོ་ཅིག་ཡོད་རེད། མི་ཟད་པ་ནི་ཟད་མི་ཤེས་པའི་གི་དེ་ནི་ཡོན་ཏན་མང་པོ་ཅིག་ཡོད་རེད་ཟེར། མདོ་བསྟན་བཤད་གི། ཡོན་ཏན་རིན་ཆེན་མི་ཟད་ཀྱི། ཡོན་ཏན་མང་པོ་གནས་ས་གི་གཞི་འདྲ་བོ་ཅིག་རེད་ཟེར། རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ། ད་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ག་ས་བདེ་གཤེགས་སྙིང་པོ་རྒྱུ་བཤད་བཞག་ཡིན་པ། རྒྱུ་དེ་ག་རེ་རེད་ཟེར་ན། ཐེག་ཆེན་གྱི་ཆོས་ལ་མོས་པ། བདག་མེད་རྟོགས་པའི་ཤེས་རབ། བསམ་གཏན། ཨ་ནི་སྙིང་རྗེ། ད་དེ་སོགས་ཡོད་ན། བདེ་བར་གཤེགས་པའི་སྙིང་པོ་གི་རྒྱུ་རེད། བདེ་གཤེགས་སྙིང་པོ་ག་ཟེར་གི་རེད་ཟེར་ན། ཐེག་པ་ཆེན་པོ་རིགས་སད་པའི་གི་རྒྱུ། འོ་དེ་སོགས་ད་བདེ་བར་གཤེགས་པའི་སྙིང་པོ་ལ་ཡོད་རེད་ཟེར་གི་རེད། ད་ལྟ་ལྡན་ཟེར་ད། རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ་ག་རེ་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་ཆོས་ལ་མོས་པ་དེ་ཡོད་རེད། མོས་པ་ཡོང་གི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་དེ་ཡང་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་སྐབས་སུ་ཡོད་རེད། བསམ་གཏན་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་བསམ་གཏན་དེ་ཡང་ཡོད་རེད། སྙིང་རྗེ་ཆེན་པོ་དེ་ཡང་ཡོད་རེད་ཟེར་གི་རེད། ད་བརྗོད་དེ། ག་ཟེར་གི་རེད། རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ་ལྡན་ཟེར་ན། ད་ལྡན་པའི་དོན་དག་བཤད་གི་ཡོད་རེད། ལྡན་ཟེར་དུས་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ་ཡོད་པ། ག་རེ་ཡོད་རེད་ཟེར་ན་ཡོན་ཏན་དེ་སོགས་ཡོད་རེད། དཔེར་ན་རྒྱ་མཚོ་ཆེན་པོ་གི་ནང་དུ་ཨ་ནི་ཅིག་ནོར་བུ་རིན་པོ་ཆེ་ལ་སོགས་པའི་ཡོན་ཏན་མང་པོ་འདུག་བ། དེ་ག་ནང་བཞིན་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཨ་ནི་ཡོན་ཏན་མང་པོ་ཅིག་ཡོད་རེད། ཡོན་ཏན་གཙོ་བོ་དེ་སོགས་རེད། ད་དེ་མ་ཡིན་པའི་གི་ཡོན་ཏན་མང་པོ་ཡོད་རེད་ཟེར་དེ་བཤད། མདོ་བསྟན་རེད། ད་འདི་མདོ་བསྟན་ཡང་རྒྱས་བཤད་འོག་ནས་འགྲེལ་པ་རྒྱག་གི། དབྱེར་མེད་ཡོན་ཏན་དང་ལྡན་ཞིང་། ངོ་བོ་ཉིད་ཀྱིས་མ་སྨད་བཞིན་ཟེར། འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ་ལྡན་པའོ། ག་རེ་ཡོད་རེད་ཟེར་ན། ལྡན་ཟེར་གྱི་དེ་ལ་ཡོད་པའི་དོན་དག་རེད། ཡོད་པ་དེ་ལ་ངོ་བོ་དབྱེར་མེད་ཀྱི་ཚུལ་གྱི་སྒོ་ནས་ཡོད་པ་དང་ངོ་བོ་ཐ་དད་ཀྱི་ལྡན་པ་ཟེར་གཉིས་བཤད་དགོས། ལྡན་ཟེར་ན་རེད་བ། དཔེར་ན། ཤིང་ནགས་ཀྱི་ནང་དུ་གཅན་གཟན་ཡོད་རེད་ཟེར་ན། གཅན་གཟན་ལྡན་རེད། གཅན་གཟན་ཡོད་རེད་ཟེར་ན་ངོ་བོ་ཐ་དད་ཀྱི་ཚུལ་གྱིས་ལྡན་གྱི་ཡོད་རེད། ནགས་ཀྱི་ནང་དུ་གཅན་གཟན་ཡོད་རེད་ཟེར་ན་ངོ་བོ་ཐ་དད་ཀྱི་ཚུལ་གྱིས་ལྡན་གྱི་ཡོད་རེད། མར་མེ་ལ་འོད་ཡོད་རེད་ཟེར་ན་ངོ་བོ་དབྱེར་མེད་ཀྱི་ཚུལ་གྱི་སྒོ་ནས་ལྡན་གྱི་རེད། མར་མེ་དང་འོད་གཉིས་པོ། མར་མེ་དང་འོད་དེ་ངོ་བོ་དབྱེར་མེད་རེད། བྱས་པ་ལ་མི་རྟག་པའི་གི་ལྡན་གྱི་རེད་ཟེར་ན་ངོ་བོ་དབྱེར་མེད་ཀྱི་ཚུལ་གྱི་སྒོ་ནས་ལྡན་གྱི་རེད། དེ་ཡིན་དུས། ད་འདི་ལྡན་ཟེར་གྱི་དེ། དབྱེར་མེད་ཡོན་ཏན་དང་ལྡན་ཞིང་། ངོ་བོ་ཉིད་ཀྱིས་མ་སྨད་བཞིན། འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ་ཡོན་ཏན་ལྡན་རེད། འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ཟེར་ན་སངས་རྒྱས་ཀྱི་ས་ལ་ཆོས་སྐུ་ཡིན་པ། ག་རེ་ལྡན་ཡོད་ཟེར་ན་སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པ་18ལ་སོགས་ད་སངས་རྒྱས་ལ་ཡོན་ཏན་མང་པོ་བཤད་ཡོད་རེད། དེ་ག་འདྲས་ལྡན་གྱི་ཡོད་ཟེར་ན་ངོ་བོ་དབྱེར་མེད་ཚུལ་གྱི་སྒོ་ནས། ཆོས་སྐུ་དང་ཡོན་ཏན་སྙིང་པོ་དེ་ཐ་དད་ཡོད་མ་རེད། ངོ་བོ་དབྱེར་མེད་ཚུལ་གྱི་སྒོ་ནས་ལྡན་ཡོད་རེད། ངོ་བོ་ཉིད་ཀྱིས། དཔེར་ན་ག་རེ་རེད་ཟེར་ན་མར་མེ་བཞིན། མར་མེ་ལ། མར་མེ་དང་མར་མེའི་འོད་སྙིང་པོ་དེ་ངོ་བོ་ཐ་དད་ཡོད་མ་རེད། མར་མེ་གི་ཁོ་རང་ལ་དྲི་མ་མེད་པ་དང་མར་མེ་ཁོ་རང་ཚ་པོ་མེ་གི་རང་བཞིན་ཡིན་པ་དང་མར་མེ་ལ་འོད་ཡོད་པ་དང་མར་མེ་གི་མུན་པ་སེལ་བའི་གི་ནུས་པ་ཡོད་པ་དེ་ཚོ་དེ་མར་མེ་དང་ཐ་དད་ཡོད་མ་རེད། མར་མེ་དང་ངོ་བོ་དབྱེར་མེད་ཀྱི་ཚུལ་གྱི་སྒོ་ནས་ཡོད་རེད། མར་མེ་ཁོ་གསལ་བ་ཙམ་གྱི་སྒོ་ནས་མུན་པ་སེལ་བའི་གི་ནུས་པ་དེ་ཡོད་ཡོད་པ་ཅིག་རེད། མར་མེ་དེ་ཁོ་མ་གི་གཞི་གྲུབ་པ་ཙམ་གྱི་སྒོ་ནས་མར་མེ་ལ་མེ་འབར་བ་དང་མཆོད་མེ་ཧ་གོ་མཆོད་མེ་ལ་མེ་འབར་བ་རེད། མཆོད་མེ་དེ་མེ་འབར་བ་ཙམ་གྱི་སྒོ་ནས་མུན་པ་སེལ་བའི་གི་ནུས་པ་དེ་རང་བཞིན་གྱིས་ཡོད་རེད་མ་གཏོགས། མུན་པ་སེལ་བའི་ནུས་པ་དེ་ཡང་བསྐྱར་ཁོ་གཞན་དག་ཅིག་བཙལ་དགོས་ཀྱི་ཡོད་མ་རེད། མེ་དེ་ཡང་གྲུབ་པ་ཙམ་གྱི་སྒོ་ནས་མེ་དེ་ཚ་པོ་རེད་དེ་ཡོད་རེད་མ་གཏོགས་མེ་དེ་གྲུབ་ཚར་དེ་ཡང་བསྐྱར་ཚ་པོ་ཅིག་ཁོ་བཙལ་དགོས་ཀྱི་ཡོད་མ་རེད། མེ་དེ་གྲུབ་པ་ཙམ་གྱི་སྒོ་ནས་མེ་གི་མུན་པ་མེད་པ། ཁ་དོག་དཀར་པོ་གི་རང་བཞིན་ཅིག་དམར་པོ་གི་རང་བཞིན་ག་རེ་དེ་འདྲ་ཅིག་རེད་དེ་ཡོད་རེད་མ་གཏོགས་དེ་ལ་མུན་པ་མེད་པ་ཅིག་ཡོན་ཏན་དེ་གཞན་དུ་བཙལ་དགོས་མེད། འོ་དེ་བཤད་ད། ངོ་བོ་ཉིད་ཀྱིས་མ་སྨད་བཞིན་ཟེར་དུས་འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ཆོས་སྐུ་ལ། ཡོན་ཏན་དེ་ཚོ་མར་མེ་དང་མར་མེ་གི་འོད་བཞིན་དུ་ངོ་བོ་དབྱེར་མེད་ཀྱི་ཚུལ་གྱི་སྒོ་ནས་ལྡན་ཡོད་རེད་ཟེར་བས། ངོ་བོ་ཉིད་ཀྱིས་མ་སྨད་བཞིན་ཟེར་དེ་བྱས་རེད་བ། དབྱེར་མེད་ཡོན་ཏན་དང་ལྡན་ཞིང་། ངོ་བོ་ཉིད་ཀྱིས་མ་དམིགས་ཞེས་ཟེར་རྒྱུ་དེ་འབྲས་དུས་ཀྱི་བདེན་པ། འབྲས་དུས་ཀྱི་བདེ་གཤེགས་སྙིང་པོ་ལ་བདེན་པ་ག་རེ་ལྡན་ཡོད་ཟེར་ན་དེ་ཚོ་ལྡན་ཡོད་རེད་ཟེར། ད་འདི་གི་མདོ་བསྟན་རེད། ད་མར་རྒྱས་བཤད་བྱེད་དགོས། ཆོས་སྐུ་རྒྱལ་བའི་ཡེ་ཤེས་དང་། ཐུགས་རྗེའི་ཁམས་ནི་འདུས་པའི་ཕྱིར། སྣོད་དང་རིན་ཆེན་ཆུ་ཡིས་ནི། རྒྱ་མཚོ་གཅིག་ནི་མཚུངས་པར་བསྟན་ཟེར་གི། ཆོས་སྐུ་རྒྱལ་བའི་ཡེ་ཤེས་དང་ཟེར། ཐུགས་རྗེའི་ཁམས་ནི་འདུས་པའི་ཕྱིར། ད་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ་ལ། རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ་ལ། དེ་ནས་སངས་རྒྱས་ཀྱི་ཡེ་ཤེས་དང་། དེ་ག་ནང་བཞིན་གྱི་ཐུགས་རྗེ་བརྩེ་བ་སྙིང་རྗེ་ཆེན་པོ་དང་། དེ་ནས་ད་ཁ་སང་གོང་དུ་བཤད་དེ་ཡ་དེ་སུ་རེད། ད་ལྟ་ཐེག་ཆེན་གྱི་ཆོས་ལ་མོས་པ་དང་། བདག་མེད་རྟོགས་པའི་ཤེས་རབ་དང་། ཨ་ནི་བསམ་གཏན་དང་། སྙིང་རྗེ་ཆེན་པོ་དེ་ཚོ། ཐུགས་རྗེའི་ཁམས་ནི་འདུས་པའི་ཕྱིར། དེ་ཚོ་ཡོད་རེད། ད་དེ་ཚོ། ད་འདི་སངས་རྒྱས་ཀྱི་ཡེ་ཤེས་རང་བདེ་བར་གཤེགས་པའི་སྙིང་པོ་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ལ་ཡོད་རེད་པས་ཟེར་ན། འདི་ཡོད་མ་རེད་ཟེར་གི། འདི་ནང་དུ་ཆོས་སྐུ་རྒྱལ་བའི་ཡེ་ཤེས་དང་ཐུགས་རྗེའི་ཁམས་འདུས་པའི་ཕྱིར། ཆོས་སྐུ་རྒྱལ་བའི་ཡེ་ཤེས་དེ་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ་ཡོད་པ་འདྲ་བོ་ཞིག་གསུངས་འདུག་ད་འདི་ངས་ལབ་ཡིན་པ། བདེ་བར་གཤེགས་པའི་སྙིང་པོ་དེ་འགྲེལ་བཤད་རྒྱག་སྟངས་གཞན་སྟོང་གི་བཤད་སྟངས་གཅིག་དང་རང་སྟོང་གི་བཤད་སྟངས་གཅིག་གཉིས་ཡོད་རེད། ད་འདི་རང་སྟོང་གི་བཤད་སྟངས་བྱས་པ་ཡིན་ན། རྒྱུ་གི་དུས་ཚོད་ལ་འབྲས་བུ་དེ་ཡོད་མ་རེད་ཟེར་གི། ཀུན་མཁྱེན་རོང་སྟོན་ཆེན་པོས་ཡང་ནས་ཡང་དུ་གསུངས་འདུག་བ། ད་རང་ལུགས། གཞན་སྟོང་གི་དུས་ཚོད་ཟེར་ན་རྒྱུ་དུས་ན་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། སངས་རྒྱས་ཀྱི་ཡེ་ཤེས་ཡོད་རེད་ཟེར་གི། འདི་ཡིན་དུས་ཆོས་སྐུ་རྒྱལ་བའི་ཡེ་ཤེས་དང་ཟེར་ན། ཆོས་སྐུ་རྒྱལ་བའི་ཡེ་ཤེས་དེ་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ་ཡོད་རེད། འདི་འདྲའི་འགྲེལ་བཤད་རྒྱག་གི་ཡོད། ད་གཞན་སྟོང་སོགས་ཟེར་ན། ད་ཆོས་སྐུ་རྒྱལ་བའི་ཡེ་ཤེས་དེ་སངས་རྒྱས་ཀྱི་ས་ལ་ཡོད་རེད་ཟེར་མ་རེད། རྒྱུ་དུས་བདེ་བར་གཤེགས་པའི་སྙིང་པོ་ལ་ཡོད་རེད་ཟེར་གྱི་དེ་ག་རེ་རེད་ཟེར་ན། ཕྲིན་ལས་འབྱུང་དུ་རུང་བ། ཡང་ན་སངས་རྒྱས་ཀྱི་ཆོས་སྐུ་འབྱུང་དུ་རུང་བའི་གི་ཚུལ་གྱི་སྒོ་ནས་ཡོད་རེད། རྒྱུ་ཡི་ཚུལ་གྱི་སྒོ་ནས། བདེ་གཤེགས་སྙིང་པོ་དེ་སངས་རྒྱས་ཀྱི་ཡེ་ཤེས་དེ་ད་ལྟ་སེམས་ཅན་གྱི་རྒྱུད་ལ་རྒྱུ་ཡི་ཚུལ་གྱི་སྒོ་ནས། རྒྱུ་ཡི་ཚུལ་གྱིས་ཟེར་ན་རྒྱུ་བྱས་ན་འབྱུང་དུ་རུང་བ། ང་ཚོ་ད་ལྟ་སེམས་དེ་ལ་སངས་རྒྱས་ཡེ་ཤེས་འབྱུང་རུང་ཚུལ་གྱི་སྒོ་ནས་ཡོད་རེད། འབྱུང་དུ་རུང་བ་རེད་མ་གཏོགས་སངས་རྒྱས་ཡེ་ཤེས་དངོས་གནས་དུ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། སངས་རྒྱས་ཡེ་ཤེས་ཡོད་དེ། དེ་བྱེད་དུས། འདི་ད་འདི་གསུངས་འདུག་ཐུགས་རྗེའི་ཁམས་ནི་འདུས་པའི་ཕྱིར། སྣོད་དང་རིན་ཆེན་ཆུ་ཡིས་ནི། རྒྱ་མཚོ་དང་ནི་མཚུངས་པར་བསྟན། ད་ལྟ་གོང་དུ་བཤད་ཡིན་པ། དཔེར་ན་མཐའི་རྒྱ་མཚོ་ཆེན་པོ་གཅིག་ཡིན་ན། རྒྱ་མཚོ་ཆེན་པོ་གཅིག་གི་ནང་དུ་ཨ་ནི་རིན་པོ་ཆེ་མང་པོ་ཡོད་རེད། ཆུ་ཡོད་རེད། དཔེ་དེ་ག་ནང་བཞིན་གྱི་ད་ལྟ་བདེ་བར་གཤེགས་པའི་སྙིང་པོ་དེ་ལ། རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ། དེ་ནས་རྒྱ་མཚོ་གི་སྣོད་ནང་བཞིན་དེ་ག་རེ་རེད་ཟེར་ན། ཐེག་ཆེན་ལ་མོས་པའི་གི། ཐེག་ཆེན་གྱི་ཆོས་ལ་མོས་པ་ཟེར་གྱི། ཐེག་པ་ཆེན་པོའི་ཆོས་ལ་མོས་པ་དེ་ཡོད་ན། ད་ཐེག་པ་ཆེན་པོ་ཡོན་ཏན་ཐམས་ཅད་འབྱུང་ས་གི་གཞི་འདྲ་བོ་དེ། རྩ་བ་འདྲ་བོ་དེ་དང་པོ་དེ་རེད། ཐེག་པ་ཆེན་པོའི་ཆོས་ལ་མོས་པ་མེད་ན། ཨ་ནི་ཐེག་པ་ཆེན་པོའི་ཆོས་ལ་སློབ་སྦྱོང་བྱེད་ཀྱི་མ་རེད་བ། ཐེག་པ་ཆེན་པོའི་ཆོས་ལ་ཉམས་ལེན་བྱེད་ཀྱི་མ་རེད། ཐེག་པ་ཆེན་པོའི་ཆོས་ལ་ཉམས་ལེན་མ་བྱས་ན་ཐེག་པ་ཆེན་པོའི་ཡོན་ཏན་དེ་ཚོ་ག་འདྲ་ཡོང་ཤེས་ཀྱི་མ་རེད། རྐྱེན་དང་མངོན་ཤེས་དང་རྫུ་འཕྲུལ་སོགས་དེ་ཚོ་ཚང་མ་ད་དང་པོ་ཐོས་བསམ་བྱས། དེ་ནས་སྒོམ་བརྒྱབ། དེ་ནས་འབྲས་བུ་སོ་སོར་ཐོབ་དགོས་ཀྱི་རེད་བ། དེ་བྱེད་དུས་དང་པོ་ཐེག་པ་ཆེན་པོའི་ཆོས་ལ་མོས་པ་ཡོད་ད། དེ་ཡོན་ཏན་ཐམས་ཅད་འབྱུང་ས་གི་སྣོད་ཡིན་དུས་དཔེ་རྒྱ་མཚོ་དང་གཅིག་པ་རེད། རྒྱ་མཚོ་ཁོ་རང་ཡོད་ས་གི་མ་གི་ས་ཆ་ཡོད་རེད། གོ་གོ་འདྲ། ཧ་ཡང་འདྲ་པོ་ཞིག་ཡིན་ན་དེ་སྣོད་དང་གཅིག་པ་རེད་ཟེར་གི། ད་རྒྱ་མཚོ་གི་ནང་དུ་རིན་པོ་ཆེ་མང་པོ་ཡོད་པ་ནང་བཞིན་གྱི། ཨ་ནི་ཐེག་པ་ཆེན་པོའི་ཆོས་ལ་མོས་པ་བྱས་ནས་ཐེག་པ་ཆེན་པོ་གི་ལྟ་བ་ལ་སྦྱངས། ཐོས་བསམ་སྒོམ་གསུམ་བྱས། སྒོམ་པ་ཉམས་སུ་བླངས། ཨ་ནི་སེམས་ཅན་ལ་སྙིང་རྗེ་བསྐྱེད། དེ་འདྲ་བྱས་ན་ད་དེ་ནི་རྒྱ་མཚོ་གི་ནང་དུ་ཡོད་པའི་གི་ནོར་བུ་རིན་པོ་ཆེ་དེ་ཚོ་དང་གཅིག་པ་རེད། རྒྱ་མཚོ་ནང་ལ་ཡོད་པའི་གི་ནོར་བུ་རིན་པོ་ཆེ་དེ་ཚོ་གི་དེ་ནི་རྒྱ་མཚོ་ནང་ལ་ཡོད་རེད། ནོར་བུ་དེ་ཚོ་དང་ཆོས་མཚུངས་པ་དེ་ད་ལྟ་འདི་ནང་འགྲེལ་བ་ནང་དེ་འདྲས་གསུངས་པ་རེད། ད་ལྟ་བདག་མེད་རྟོགས་པའི་ཤེས་རབ་དང་དེ་ནི་སྒོམ་པའི་གི་ཏིང་ངེ་འཛིན་དེ་གཉིས་དེ་རེད། ད་སྙིང་རྗེ་དེ་ག་རེ་ཟེར་ན་རྒྱ་མཚོ་ནང་དུ་ཆུ་དང་གཅིག་པ་རེད། རྒྱ་མཚོ་ནང་གི་ཆུ་དེ་གི་གང་ལྟར་རྒྱ་མཚོ་ཚང་མ་ལ་ཁྱབ་ཡོད་རེད་བ། ཤར་ལྷོ་ནུབ་བྱང་ག་ས་ག་ལ་ཆུ་དེ་གི་ཁྱབ་བསྡད་ཡོད་རེད་བ། དེ་ག་ནང་བཞིན་ཐེག་པ་ཆེན་པོའི་སྙིང་རྗེ་ཟེར་གྱི་དེ་གི་སེམས་ཅན་ཚང་མ་ལ་ཁྱབ་དགོས་ཀྱི་རེད། སེམས་ཅན་གཅིག་དཔེར་ན་མི་གཅིག་པོ་ལ་སྙིང་རྗེ་བྱེད་པ། ཡང་ན་སོ་སོ་དགའ་ས་ལ་སྙིང་རྗེ་བྱེད། མི་དགའ་ས་ལ་སྙིང་རྗེ་མི་བྱེད་པ། ཡང་ན་མི་གཅིག་ག་ས་ག་རེད། ལུང་པ་འདྲ་བོ་གཅིག་གི་སེམས་ཅན་ལ་སྙིང་རྗེ་བྱེད། ལུང་པ་གཅིག་གི་སྙིང་རྗེ་མི་བྱེད། དེ་འདྲ་མ་ཡིན་པ། ད་སེམས་ཅན་མཆོག་དམན་བར་གསུམ་ཚང་མ་ལ་ཁྱབ་དགོས་ཀྱི་རེད། འབུ་སྲིན་གྲོག་མ་གི་ཡན་ཆོད། དེ་ག་ནང་བཞིན་མི་ཆེན་པོ་གི་ད་ཅིག་རྒྱལ་པོ་དཔོན་པོ་ག་རེ་ཡིན་ན་དེ་ཚོ་གི་མན་ཆོད་ཚང་མ་ལ་དེ་ནི་ཐེག་པ་ཆེན་པོའི་སྙིང་རྗེ་དེ་ཁྱབ་དགོས་པ་ཡིན་དུས་ཆུ་དང་ཆོས་མཚུངས་རེད། རྒྱ་མཚོ་ནང་གི་ཆུ་ནང་བཞིན་གྱི། རྒྱ་མཚོ་ནང་གི་ཆུ་དེ་གི་རྒྱ་མཚོ་ག་ཁྱབ་ས་ལ་ཁྱབ་བསྡད་ཡོད་རེད་བ། དེ་ག་ནང་བཞིན་སྙིང་རྗེ་དེ་གི་ད་ཐེག་པ་ཆེན་པོའི་སྙིང་རྗེ་དེ་གི་སེམས་ཅན་ཐམས་ཅད་ལ་ཁྱབ་དགོས་རེད། དེ་དང་ཆོས་མཚུངས་པ་དེ་དེ་དང་འདྲ་གི་རེད་ཟེར་གི་རེད། རྒྱ་མཚོ་དང་ནི་མཚུངས་པར་བསྟན་ཞེས་བྱ་བ་འདི་གི་རེད་ད། འདི་གསུངས་འདུག་རྒྱས་བཤད་དེ་ལ་ཆོས་སྐུ་རྒྱལ་བའི་ཡེ་ཤེས་དང་། ཐུགས་རྗེའི་ཁམས་ནི་འདུས་པའི་ཕྱིར། སྣོད་དང་རིན་ཆེན་ཆུ་ཡིས་ནི། རྒྱ་མཚོ་དང་ནི་མཚུངས་པར་བསྟན། ད་དེ་ཧ་གོ་སོང་། སྣོད་དེ། ཨ་ནི་ད་རྒྱ་མཚོ་གི་ད་གང་ལྟར་ཆོས་མཐུན་དཔེ་འདྲ་བོ་ཅིག་གི་རྒྱ་མཚོ་ལ་བཞག་འདུག་བ། རྒྱ་མཚོ་ཁོ་རང་ཆུ་ཆགས་ས་གི་ས་ཆ་ཅིག་དགོས་པ། ས་ཅིག་དགོས་པ། དེའི་ནང་དུ་ཆུ་ཡོད་པ། ཆུ་དེའི་ནང་དུ་ནོར་བུ་ཡོད་པ། འོ་དེ་ག་ནང་བཞིན་གྱི་ཐེག་པ་ཆེན་པོའི་ཆོས་ལ་མོས་པ་དེ་ཆུ་ཆགས་ས་གི་སྣོད་ནང་བཞིན་བྱས། ཆུ་དེ་སྙིང་རྗེ་ཆེན་པོ་བྱས། ཆུ་གི་ནང་དུ་ནོར་བུ་དེ་ཚོ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དང་སྒོམ་པའི་གི་ཏིང་ངེ་འཛིན་དེ་ཚོ་བྱས། ཏིང་ངེ་འཛིན་དང་བདག་མེད་རྟོགས་པའི་ཤེས་རབ་དེ་ཡོད་ན་ད་སྤྱན་དང་མངོན་ཤེས་དང་རྫུ་འཕྲུལ་དང་དེ་ནི་རང་གི་རྒྱུད་ལ་སྒྲིབ་པ་སྤོང་བ་ལ་སོགས་པ་ད་ཡོན་ཏན་ཐམས་ཅད་དེ་ལ་བརྟེན་ནས་ཡོང་གི་རེད། ནོར་བུ་ནང་བཞིན་རེད། ནོར་བུ་དེ་ཚོ་ལ་ད་གསོལ་བ་བཏབ་ན་ག་རེ་ཡིན་ན་དགོས་འདོད་ཐམས་ཅད་འབྱུང་གི་ཟེར་གི་རེད། དེ་ལ་ཆོས་མཚུངས་ཀྱི་རེད་ཟེར་གི། ད་འདི་ད་ལྟ་འདི་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ་ལྡན་པ་ཟེར་གྱི་དེ་བཤད་རེད། ད་འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ་ལྡན་པ་དེ་གི་རྒྱུ་བཤད་ཀྱི་རེད། དྲི་མེད་གནས་ལ་མངོན་ཞེན་དང་། ཡེ་ཤེས་དྲི་མེད་དེ་ཉིད་དང་། སྣང་ཡས་མན་ཆད་མ་སྨད་ཡི། སྣང་དང་གྲོལ་ལྡོག་ཆོས་མཚུངས་ཅན་ཞེས་བྱ་བ། ད་དྲི་མེད་ཀྱི་གནས་ལ་ཟེར་གྱི་དེ། དྲི་མ་མེད་པའི་གི་གནས་ད་མ་སྨད་དང་ཆོས་མཚུངས་པ་རེད། ད་ལྟ་བཤད་ཡིན་པ། མ་སྨད་ཁོ་རང་ལ་དྲི་མ་མེད་པ་དང་གཅིག་བྱས། མ་སྨད་ཁོ་རང་ཚ་པོ་ཡིན་པ། མེ་ཡིན་དུས་ཚ་པོ་ཡིན་པ་དང་གཉིས་བྱས། ཁོ་མ་སྨད་དེ་གི་གདོང་རིས་བསྲེག་གི་ཡོད་རེད་བ། གདོང་རིས་བསྲེག་པ་དང་གཉིས་བྱས། མ་སྨད་དེ་གི་མུན་པ་སེལ་བའི་ནུས་པ་དང་ལྡན་པ་དང་གསུམ་བྱས། དེ་ནས་རེད། མ་སྨད་ཁོ་རང་གི་ག་ཟེར་གི་རེད། མདོག་ཡག་པོ་མདོག་དང་གཅིག་བྱས། གྲོལ་བ་དང་གཉིས་བྱས། དེ་ནས་མུན་པ་སེལ་བ་དང་གསུམ་བྱས། རེད། ཡོན་ཏན་དེ་ཚོ་དབྱེར་མེད་པ། མ་སྨད་དང་ད་མ་སྨད་ཀྱི་འོད་དེ་ཚོ་དང་དབྱེར་མེད་པའི་གི་ཡོན་ཏན་དེ་ཡོད་རེད་བ། དབྱེར་མེད་པ་དེ་དང་བཞི་ནང་བཞིན་ཟེར། དྲི་མེད་གནས་ལ། དྲི་མེད་གནས་ལ་ཟེར་ན་དྲི་མ་མེད་པ་ཟེར་ན། དྲི་མ་གཉིས་ཀ་བག་ཆགས་དང་བཅས་པ་སྤངས་ཟིན་པའི་གི་འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ཆོས་སྐུ་ལ། ཆོས་སྐུ་དེ་ལ་མངོན་ཤེས་དང་ཟེར། ད་སྤྱན་དང་མངོན་ཤེས་རྫུ་འཕྲུལ་དེ་མི་འཇིགས་པ་བཞི་མ་འདྲེས་པ་18ལ་སོགས་པ་བཤད་རྒྱུ་ར་དེ་ཚོ་ཡེ་ཤེས་དྲི་མེད་དེ་ཉིད་དང་། ཡེ་ཤེས་ད་སངས་རྒྱས་ཀྱི་ས་ལ་ཡོད་པའི་གི་ཡོན་ཏན་དང་ཆོས་སྐུ་གི་ཡོན་ཏན་དང་ཆོས་སྐུ་སྙིང་པོ་དེ་ག་རེ་རེད་ཟེར་ན་དྲི་མ་མེད་པ་དེ་ཉིད་དེ་རྣམ་པ་དབྱེ་བ་མེད་པ་ཡིན་པའི་ཕྱིར་ན། དབྱེ་བ་ཡོད་མ་རེད། དབྱེ་བ་གཏན་ནས་མེད་པ་ཡིན་པའི་ཕྱིར་ན། མ་སྨད་ཡི་སྣང་བ་དང་གྲོལ་བ་དང་མདོག་དང་ཆོས་མཚུངས་ཅན། སྣང་བ་ཟེར་གྱི་དེ་ད་མ་སྨད་ཀྱི་སྐོར་སྣང་གི་ཡོད་ར། མ་སྨད་ཡི་སྣང་བ། སྣང་བའི་མ་སྨད་ཀྱི་འོད་ཅན། མ་སྨད་ཀྱི་གདོང་རིས་བསྲེགས་པའི་གི་གྲོལ་བ་ཡོད་པ་ཅན། མ་སྨད་ཀྱི་མདོག་མདོག་ཅིག་ཡོད་ར་བ། ད་དཀར་པོ་དམར་པོ་ག་རེ་ན་དེ་ཚོ་དང་ཆོས་མཚུངས་པ་ཅིག་རེད། དེ་བཤད་གི་ད་དེ་མ་སྨད་ཀྱི་དང་ཆོས་མཚུངས་པ་ཅིག་འོ་སངས་རྒྱས་འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ཆོས་སྐུ་ལ་ཡོན་ཏན་དེ་ཚོ་ག་འདྲ་ལྡན་ཡོད་རེད་ཟེར། ག་འདྲ་ལྡན་ཡོད་རེད་ཟེར་ན་མ་སྨད་དང་ཆོས་མཚུངས་པ། དཔེར་ན་མ་སྨད་ནང་བཞིན་ཅིག་རེད། འོ་དེ་རེད། ད་མ་སྨད་དེ་གི་ད་ལྟ་ཡོན་ཏན་བཤད། མ་སྨད་ལ་ཁྱད་ཆོས་ཁ་ཤས་བཤད་ཡ་འདུག་དེ་ག་ནང་བཞིན་གྱི་འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ་ཁྱད་ཆོས་དེ་འདྲ་ཅིག་ཡོད་རེད། དེའི་དཔེ་ཆོས་མཚུངས་རེད་གོ་ཞེས། སྣང་དང་གྲོལ་ལྡོག་ཆོས་མཚུངས་ཅན་ཞེས་བྱ། ད་འདི་ལྡན་པ་ཟེར་གྱི་དེ་རེད། བདེ་གཤེགས་སྙིང་པོ་ལ་ག་རེ་ལྡན་གྱི་རེད། རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ལ་ག་རེ་ལྡན་རེད། འབྲས་དུས་ཀྱི་བདེ་གཤེགས་སྙིང་པོ་ལ་ག་རེ་ལྡན་རེད། རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ལ་ལྡན་རྒྱུ་དེ་ཚོ་དཔེ་ག་རེ་ལ་བཞག་འདུག་ག་འདྲ་ཅིག་ལ་དཔེ་བཞག་ནས་བཤད་འདུག་འབྲས་དུས་ཀྱི་བདེ་གཤེགས་སྙིང་པོ་ལ་ལྡན་པ་དེ་ལྡན་ལུགས་གནས་སྟངས་དཔེ་ག་རེ་བཞག་ནས་བཞག་འདུག་ད་དཔེ་དེ་ལ་བསམ་བློ་བཏང་ན་དོན་དེ་ལས་སླ་པོ་བྱས་ནས་གོ་བདེ་པོ་ཅིག་ཡོང་གི་རེད་བ། རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་དཔེ་དེ་རྒྱ་མཚོ་ལ་བཞག་འདུག་རྒྱ་མཚོ་དང་ཆུ་དང་ནོར་བུ་དེ་ཚོ་ལ་བཞག་འདུག་འབྲས་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ་ཡོན་ཏན་ལྡན་སྟངས་དེ་མ་སྨད་ལ་དཔེ་བཞག་འདུག་མ་སྨད་ལ། འོ་དེ་རེད། ད་དྲུག་པ། རེ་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 བརྩི་བ་ཡིན་ན་དྲུག་པ་དེ་རེད། ད་ས་བཅད་ལྟར་དུ་བྱས་པ་ཡིན་ན་བཞི་པ། འཇུག་པ་ཟེར་གྱི་རེད། ངོ་བོ་རྒྱུ་འབྲས་ལས་ལྡན་འཇུག་པ་དང་ཟེར། འཇུག་པ། འཇུག་པ་ཟེར་ན་ད་བདེ་གཤེགས་སྙིང་པོ་ལ་ག་འདྲས་སེ་འཇུག་གི་རེད་ཟེར་གྱི་དེ་རེད། འཇུག་ཟེར་བདེ་གཤེགས་སྙིང་པོ་ལ་ག་འདྲས་སེ་འཇུག་གི་རེད། བདེ་བར་གཤེགས་པའི་སྙིང་པོ་ག་འདྲས་སེ་ཧ་གོ་གི་རེད། དེ་གང་ཟག་རྣམས་ཀྱི་བློ་འཇུག་སྟངས། འཇུག་ཟེར་ན་དེ་ན་ལ་ཕར་འགྲོ་བ་རེད་བ། འཇུག་པ། འགྲོ་བ། འགྲོ་བའི་དོན་དག་བདེ་བར་གཤེགས་པའི་སྙིང་པོ་ད་ལྟ་ཁོ་རང་ངོ་བོ་དེ་གཞི་ལམ་འབྲས་གསུམ་ལ་དབྱེ་བ་མེད་པའི་ཚུལ་གྱི་སྒོ་ནས་ཡོད་པ་རེད་བ། ད་འདི་ཡོད་ན་ཡོད་ལུགས་ཡོད་རྒྱུ་དེ་ལ་ཧ་ག་འདྲས་སེ་གོ་གི་རེད། དང་པོ་སོ་སོ་སྐྱེ་བོ་བློ་དེ་གིས་བདེ་གཤེགས་སྙིང་པོ་ལ་ག་འདྲ་འཇུག་གི་རེད། བྱང་ཆུབ་སེམས་དཔའ་གིས་ག་འདྲ་འཇུག་གི་རེད། སངས་རྒྱས་ཀྱིས་ག་འདྲ་འཇུག་གི་རེད་ཟེར་ནས་བློ་འཇུག་ལུགས་འཇུག་སྟངས་བཤད་གི་རེད། འདི་འཇུག་པ་ཟེར་གྱི། སོ་སོ་སྐྱེ་འཕགས་རྫོགས་བསམ་གྱིས། དེ་བཞིན་ཉིད་འཇུག་པ་ལས། དེ་ཉིད་གཟིགས་པའི་སེམས་ཅན་ལ། རྒྱལ་བའི་སྙིང་པོ་འདི་བསྟན་ཏོ་ཞེས་བྱ། ད་དང་པོ་དེ་ཉིད་གཟིགས་པས་ཟེར་ན་དེ་ཁོ་ན་ཉིད་གཟིགས་པའི་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་ཡོད་རེད། ད་དེ་ཁོ་ན་ཉིད་གཟིགས་པའི་སེམས་ཅན་ལ་རྒྱལ་བའི་སྙིང་པོ་འདི་བསྟན་ཏོ། སེམས་ཅན་ཐམས་ཅད་ལ་རྒྱལ་བའི་སྙིང་པོ་དེ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་བསྟན་ཡོད་རེད། འདི་བསྟན་ཏོ། ག་པར་བསྟན་ཡོད་རེད་ཟེར་ན་མདོ་ཡི་ནང་དུ། ཤེར་ཕྱིན་གྱི་མདོ་ཡི་ནང་དུ། ཤེར་ཕྱིན་གྱི་མདོ་ཡི་གི་ནང་དུ་ཨ་ནི་དཔེར་ན་སེམས་ནི་སེམས་མ་སྐྱེས་ཏེ་སེམས་ཀྱི་རང་བཞིན་འོད་གསལ་བའོ་ཞེས་བྱ་བ་ལྟ་བུ་དང་། དེ་ནི་སེམས་ཅན་ཐམས་ཅད་ལ་བདེ་བར་གཤེགས་པའི་སྙིང་པོ་ཆགས་ཡོད་པའི་གི་སྙིང་པོ་བསྟན་པའི་གི་མདོ་ཅིག་ཡིན་ན་ཅིག་ཡོད་རེད། དེ་སོགས་ཀྱི་ནང་དུ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་གི་རེད། དེ་ག་འདྲ་གསུངས་པ་རེད་ཟེར་ན། སོ་སོ་སྐྱེ་བོ་དང་འཕགས་པའི་གང་ཟག་དང་རྫོགས་པའི་སངས་རྒྱས། རྫོགས་པའི་སངས་རྒྱས་གསུམ་ཀ་དེ་འཇུག་ས་དེ། དེ་ཉིད་དེ་བཞིན་ཉིད་དབྱིངས་འཇུག་པ་ལས། ད་སེམས་ཅན་གྱི་རྒྱུད་ལ་ཡོད་པའི་གི་བདེ་བར་གཤེགས་པའི་སྙིང་པོ་དང་སངས་རྒྱས་ཀྱི་ས་ལ་ཡོད་པའི་བདེ་བར་གཤེགས་པའི་སྙིང་པོ་དང་། ཨ་ནི་དེ་ཚོ་ཚང་མ་དེ་ངོ་བོ་གི་ཆ་ནས་དབྱེར་མེད་རེད། ཚང་མ་ངོ་བོ་གི་བདེ་བར་གཤེགས་པའི་སྙིང་པོ་དེ་ཟེར་ན་ད་ལྟ་དེ་གི་ཆ་ནས་བཤད་དགོས་ར། བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ་སེམས་ཀྱིས་སྟོང་པའི་ཆ། ཆོས་དབྱིངས་ཀྱི་ཆ་ནས་བཤད་པ་ཡིན་ན་ངོ་བོ་དབྱེར་མེད་རེད། ཡིན་ན་ཡང་འཇུག་ཚུལ་མ་འདྲ་བ། ད་སོ་སོ་སྐྱེ་བོ་བློ་ཡི་འཇུག་ཚུལ། བྱང་ཆུབ་སེམས་དཔའི་གི་འཇུག་ཚུལ། འཕགས་པའི་གང་ཟག་གི་འཇུག་ཚུལ་མ་འདྲ་བ་གསུམ་ཡོང་གི་རེད་གསུངས། འདི་མདོ་བསྟན་བྱས་ཡོད་རེད་བ། ད་འཇུག་ཚུལ་མ་འདྲ་བ་གསུམ་འཇུག་གི་ཡོད་ན། དེ་ནས། བདེ་གཤེགས་སྙིང་པོ་ལ་ག་འདྲས་སུ་འཇུག་གི་ཡོད། གང་ཟག་གསུམ་འཇུག་མཁན་གསུམ་རེད་བ། སོ་སོ་སྐྱེ་བོ་ཟེར་ན། མཐོང་ལམ་མ་ཐོབ་མཁན། དེ་མཐོང་ལམ་ཐོབ་ནས་ས་བཅུ་པ་གི་མན་ཆད་ཀྱི་བྱང་ཆུབ་སེམས་དཔའ། ཨ་ནི་སངས་རྒྱས། མ་འདྲ་བ་གསུམ་འདུག་བ། སོ་སོ་སྐྱེ་བོ་བྱང་ཆུབ་སེམས་དཔའ། ཨ་ནི་སངས་རྒྱས་ཟེར། དེ་གསུམ་པོ་གི་འཇུག་ཚུལ་ག་འདྲ་འཇུག་གི་ཡོད་ཟེར་ན། སོ་སོ་སྐྱེ་བོ་ཕྱིན་ཅི་ལོག་བདེན་པ་མཐོང་བ་འདོད་པ་སྟེ་གསུངས། ད་སོ་སོ་སྐྱེ་བོ་རྣམས་ཀྱིས་བདེ་བར་གཤེགས་པའི་སྙིང་པོ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། ཕྱིན་ཅི་ལོག་འཛིན་དུས་གཙང་བདེ་བདག་ལྟ་དུ་འཛིན་པ། ཁོ། བདེ་བར་གཤེགས་པའི་སྙིང་པོ་དངོས་གནས་ཀྱི་ཕ་གི་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ཆོས་དབྱིངས་རེད་བ། ད་ཆོས་དབྱིངས་ཀྱི་ཆོས་དབྱིངས་ཟེར་དུས་ཡང་ཆོས་ཅན་འདི་སོགས་ཁ་ཁ་ཏུ་གྱུར་པའི་གི་ཆོས་དབྱིངས་ཟེར་གྱི་ཡོད་མ་རེད། དཔེར་ན་སོ་སོ་གི་ལུས་སེམས་འདི་ལས་ཐ་དད་པའི་གྱུར་པའི་གི་ཨ་ནི་ཆོས་དབྱིངས་ཟེར་གྱི་ཡོད་མ་རེད། ལུས་སེམས་འདི་སོགས་ཀྱི་གནས་ཚུལ་དེ་ཨ་ནི་ཆོས་ཉིད་ཟེར་གྱི་ཡོད་རེད། དེ་ཡིན་དུས་ད་ལུས་སེམས་འདི་ཚོ་སྣང་ཚུལ་གྱུར་པ། ང་ཚོ་ཀུན་རྫོབ་ཀྱི་མ་དག་པའི་སྣང་བ་དེ་སྣང་ཚུལ་གྱུར་པ། དེ་ཡིན་དུས་སོ་སོ་སྐྱེ་བོ་རྣམས་ཀྱི་སྣང་ཚུལ། ཁོ་ཡུལ་གྱི་གནས་ཚུལ་དང་མ་མཐུན་པའི་གི་ཕྱིན་ཅི་ལོག་ཏུ་འཛིན་བསྡད་ཀྱི་རེད། དཔེར་ན་ང་ཚོས་ཐག་པ་ཁྲ་བོ་བརྗོད་ན་མི་གཅིག་གིས་སྦྲུལ་འཛིན་གྱི་ཡོད་རེད། སྦྲུལ་འཛིན་མཁན་དེ་གིས་ད་ཁོ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། ཡུལ་དེ་ན་སྦྲུལ་མེད་པ་ལ་སྦྲུལ་འཛིན་བསྡད་ཀྱི་ཡོད་རེད། ཐག་པ་ལ་ཐག་པ་འཛིན་པ་ཡིན་ན་ཁོ་ཐ་སྙད་ཀྱི་གནས་ཚུལ་དང་མཐུན་པ་ཡང་ཕྱིན་ཅི་མ་ལོག་པ་འཛིན་གྱི་ཡོད་རེད། ཐག་པ་ལ་ཐག་པ། དེ་ག་ནང་བཞིན་སོ་སོ་སྐྱེ་བོ་གི་བློ་ནང་གི་བདེ་བར་གཤེགས་པའི་སྙིང་པོ་དེ་རྦད་དེ་ཕྱིན་ཅི་ལོག་ཏུ་འཛིན་ནས། ཨ་ནི། བདེ་བར་གཤེགས་པའི་སྙིང་པོ་ལ་བློ་ཕྱིན་ཅི་ལོག་ཏུ་འཇུག་གི་རེད་ཟེར་གྱི་དེ་རེད། ད་སོ་སོ་སྐྱེ་བོ་ཕྱིན་ཅི་ལོག་ཟེར་དུས་གཙང་བདེ་བདག་ལྟ་དུ་འཛིན་གྱི་རེད། བདེན་པ་མཐོང་བ་འདོད་པ་སྟེ་ཟེར། བདེན་པ་མཐོང་བ་དེ་བདེན་པ་མཐོང་མཁན་འཕགས་པའི་གང་ཟག་རྣམས་ཀྱིས་དེ་ལས་འདོད་པ་སྟེ། མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་རང་བཞིན། མི་གཙང་བ་དང་། ཨ་ནི། ལུས་མི་གཙང་བ་ཡིན་པ་དང་། བདག་མེད་པ་ཡིན་པ་དང་། ཨ་ནི་སྟོང་པ་ཉིད་ཡིན་པ་དང་། མི་རྟག་པའི་གི་རང་བཞིན་ཡིན་པ། མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་རང་བཞིན། འོ་བདེན་པ་མཐོང་བ་ཕྱིན་ཅི་ལོག་པ་དེ། དཔེར་ན་ཉན་ཐོས་ཡིན་ན་ཡང་བདེན་བཞི་མི་རྟག་16་ཟེར་གྱི་དེ་ད་དེ་འདྲ་ཅིག་འཛིན་གྱི། ཉན་ཐོས་འཕགས་པ་རྣམས་ཀྱིས་བདེན་པ་མཐོང་བ་འདོད་པ་སྟེ་ཞེས་བྱ། དེ་བཞིན་གཤེགས་པ་ཇི་ལྟ་བཞིན། ཕྱིན་ཅི་མ་ལོག་སྤྲོས་མེད་ཉིད། ད་དེ་བཞིན་གཤེགས་པ་རྣམས་ཀྱིས་བདེ་བར་གཤེགས་པའི་སྙིང་པོ་ལ། གཙང་བདེ་བདག་ལྟ་དུ་འཛིན་པ་ཡོད་མ་རེད་ལ། མི་རྟག་སྡུག་བསྔལ་སྟོང་བདག་མེད་ཡང་འཛིན་གྱི་ཡོད་མ་རེད། ད་གང་ལྟར་ཅིག་ཆོས་ཐམས་ཅད་སྤྲོས་པ་ཡོད་པ་ཡང་འཛིན་གྱི་ཡོད་མ་རེད་ལ། མེད་པ་ཡང་འཛིན་གྱི་ཡོད་མ་རེད། གཉིས་ཀ་དང་གཉིས་མེད་ལ་སོགས་པའི་མཐའ་ཐམས་ཅད་དང་བྲལ་བའི་གི་སྤྲོས་བྲལ་གྱི་རང་བཞིན་ཅན། ཕྱིན་ཅི་མ་ལོག་པ་སྤྲོས་མེད་ཉིད། ཡུལ་གྱི་གནས་ཚུལ་ཁོ་རང་སྤྲོས་མེད་རེད། སྤྲོས་བྲལ་རེད་དེ་ཡོད་རེད་བ། དབུ་མའི་རིགས་པས་ཀྱིས་དཔྱད་པ་ཡིན་ན་ཆོས་ཅན་གྱི་དངོས་པོ་འདི་དག་ཐམས་ཅད་རྙེད་ཀྱི་ཡོད་མ་རེད། ད་གང་ལྟར། ཡོད་རེད་ཟེར་ན་རིགས་པས་ཀྱིས་དཔྱད་ན་གནོད་བྱེད་འཇུག་གི་ཡོད་རེད། ཡོད་མ་རེད་ཟེར་མེད་པ་ཅིག་རེད་ཟེར་ན་ཡང་གནོད་བྱེད་འཇུག་གི་ཡོད་རེད། གང་ལྟར་རྣམ་རྟོག་གི་ཡུལ་དུ་གྱུར་པ་ཅིག་ཡིན་ནས་བཟུང་སྟེ་ཚང་མ་ལ་དབུ་མའི་རིགས་པས་ཀྱིས་གནོད་བྱེད་ཕོག་གི་ཡོད་རེད། གནོད་བྱེད་ཕོག་པ་ཡོད་དུས་ཡུལ་གྱི་གནས་ཚུལ་མ་ཡིན་པར་གོ། ཡུལ་གྱི་གནས་ཚུལ་མ་ཡིན་པར། ཡུལ་གྱི་གནས་ཚུལ་ངོ་མ་རེད་ཙང་འདྲ་པོ་དེ་སྤྲོས་པ་ཐམས་ཅད་ཞི་བའི་བདག་ཉིད་ཅན། སྤྲོས་བྲལ་གྱི་རང་བཞིན་རེད། དེ་ཡིན་དུས་ཡུལ་གྱི་གནས་ཚུལ་དང་མཐུན་པ་འཕགས་སངས་རྒྱས་རྣམས་ཀྱིས་ཕྱིན་ཅི་མ་ལོག་པ་སྤྲོས་མེད་ཀྱི་བདག་ཉིད་ཅན་འཛིན་གྱི་རེད་གསུངས་ཀྱི་རེད། ད་ཁ་སང་གཙང་བདེ་བདག་དང་རྟག་པའི་དང་པོའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་འདྲ་བོ་དེ་དང་འདྲ་བོ་རེད། འཇུག་དུས་དེ་འདྲ་ཞིག་འཇུག་གི་ཡོད་རེད་ཟེར། ཕྱིན་ཅི་མ་ལོག་སྤྲོས་མེད་ཉིད། དེ་གིས་ག་རེ་བཤད་ཀྱི་ཡོད་ཟེར་ན། ད་འདི་འཇུག་ཚུལ། དེ་ཚོ་གི་འཇུག་ཚུལ་བཤད་ཀྱི་ཡོད། ད་འཇུག་ཚུལ་མ་འདྲ་བ་གསུམ། ད་འཇུག་ཚུལ་མ་འདྲ་བ་གསུམ་བཤད་དུས་ད། བདུན་པ་གནས་སྐབས་ཀྱི་དོན་ཟེར་གྱི་དེ་རེད། འཇུག་ཚུལ་མ་འདྲ་བ་གསུམ་བཤད་དུས། ད་འོ་ན་བདེ་བར་གཤེགས་པའི་སྙིང་པོ་དེ་མ་འདྲ་བ་གསུམ་ཡོད་རེད་པས། སོ་སོ་སྐྱེ་བོ་གི་བློ་ཡི་གི་འཛིན་སྟངས་དང་འདྲ་བ་བདེ་གཤེགས་སྙིང་པོ་གཅིག། འཕགས་པའི་གང་ཟག་རྣམས་ཀྱི་བསམ་བློ་བཏང་སྟངས་དང་མ་འདྲ་བ་དེ་འདྲ་གཅིག། སངས་རྒྱས་ཀྱི་གཅིག་དང་མ་འདྲ་བ་གསུམ་ཡོད་རེད་པས། དབྱེ་བ་གསུམ། ག་རེ་ཟེར་ན་གང་ད། གང་ཟག་གསུམ་གྱི་འཇུག་ཚུལ་མ་འདྲ་བ་གསུངས་འདུག་བ། བློ་གི་ཡུལ་ཅན་གྱི་བློ་ཡི་འཇུག་ཚུལ། འཇུག་ཚུལ་ཟེར་དུས་བློ་ཡི་བསམ་བློ་བཏང་ནས་ཕ་གིའི་འཇུག་ཚུལ་བཤད་ཀྱི་ཡོད་རེད། ད་མ་གཏོགས་ཡང་ཅིག་གོམ་པ་འདྲ་ཅིག་སྤོས་ནས་ཕ་གིར་འགྲོ་རེད་ཟེར་ནས་དེ་འདྲའི་དོན་དག་མ་རེད། འཇུག་ཟེར་ན་བློ་ཡི་གི་འཇུག་ཚུལ། བསམ་བློ་བཏང་ནས་ཕ་གིའི་ཡུལ་ལ་འཇུག་ཚུལ། དེ་ཡིན་དུས་གང་ལྟར་འཇུག་ཚུལ་མ་འདྲ་བ་གསུངས་ཡོད་དུས་ཡུལ་ཁོ་རང་ངོས་ནས་བདེ་བར་གཤེགས་པའི་མ་འདྲ་བ་དེ་གསུངས་ཡོད་རེད་པས་ཟེར་ན་དེ་བཤད་ཀྱི་རེད། ད་གནས་སྐབས་ཀྱི་དོན་ཟེར་གྱི་དེ། དེ་གནས་སྐབས་བློ་ཡི་གི་འཛིན་ཚུལ་མ་འདྲ་བ་རེད་མ་གཏོགས་བདེ་གཤེགས་སྙིང་པོ་ཁོ་རང་ངོས་ནས་མ་འདྲ་བ་ཡོད་མ་རེད། དབྱེ་བ་ཡོད་མ་རེད་ཟེར་དེ་བཤད་ཀྱི་རེད། མ་དག་མ་དག་དག་པ་དང་། ཤིན་ཏུ་རྣམ་དག་གོ་རིམ་བཞིན། སེམས་ཅན་བྱང་ཆུབ་སེམས་དཔའ་དང་། དེ་བཞིན་གཤེགས་པ་ཞེས་བརྗོད་དོ། འདི་མདོ་བསྟན་རེད། ད་མ་དག་པ་ཟེར་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་གི་མ་དག་པ་དེ། སྒྲིབ་པ་མཐའ་དག་ལྡན་མཁན་གྱི་སོ་སོ་སྐྱེ་བོ་ཞེས་རེད། སོ་སོ་སྐྱེ་བོ་དང་། མ་དག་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 ཟེར། མ་དག་དག་པ་དང་ཟེར་དེ་དེ་དག་ལ་མ་དག་པ་ཟེར་གི་རེད། མ་དག་དག་པ་དང་ཟེར་བ། གཅིག་དག་ལ་གཅིག་མ་དག་པ་ག་རེ་ཟེར་ན། འཕགས་པའི་གང་ཟག་རྣམས་ཀྱི་ཉོན་མོངས་པའི་སྒྲིབ་པ་དག་ཡ་རེད་དེ་ཤེས་བྱའི་སྒྲིབ་པའི་གི་མ་དག་པ་རེད། ཉོན་མོངས་པའི་སྒྲིབ་པ་དག་ཡ་རེད་དེ་ཤེས་བྱའི་སྒྲིབ་པ་མ་དག་པ་ཡིན་ཏེ་ཁོ་དག་ལ་མ་དག་པ་ཟེར་གི་རེད། དག་ལ་མ་དག་པ། ཤིན་ཏུ་རྣམ་པར་དག་པ་ཟེར་ན་སངས་རྒྱས་ཀྱི་ས་ལ་ཉོན་མོངས་པའི་སྒྲིབ་པ་ཡང་དག་ཟིན་པ་རེད་ལ་ཤེས་བྱའི་སྒྲིབ་པ་ཡང་དག་ཟིན་པ་རེད། ཤིན་ཏུ་རྣམ་པར་དག་པ་དེ་གཉིས་ཀ་དག་ཟིན་པ་རེད་ཟེར་གི་རེད། དེ་ཚོ་གོ་རིམ་བཞིན་དུ་སེམས་ཅན་ཟེར་ན། སྒྲིབ་པ་གཉིས་ཀ་མ་དག་མཁན་དེ་ལ་སེམས་ཅན་ཟེར་གི་རེད། སེམས་ཅན། དག་ལ་མ་དག་པའི་གི་ཉོན་མོངས་པའི་སྒྲིབ་པ་དག་ལ་ཤེས་བྱའི་སྒྲིབ་པ་མ་དག་མཁན་དེ་བྱང་ཆུབ་སེམས་དཔའ་ཟེར་གི་རེད། དེ་ནས་སྒྲིབ་པ་གཉིས་ཀ་ཤིན་ཏུ་རྣམ་པར་དག་མཁན་དེ་དེ་བཞིན་གཤེགས་པ་ཞེས་བྱ་བར་བརྗོད་དོ་ཟེར་འདི་གི་ཡང་མདོ་བསྟན་བྱེད་ཀྱི་རེད། ད་དེའི་དོན་དག་དེ་བཤད་འོང་དུས་ངོ་བོ་ཉིད་ལ་སོགས་པའི་དོན་འདི་དྲུག་གིས་ནི་བསྡུས་པ་ཡིན། ཁམས་ནི་གནས་སྐབས་གསུམ་དག་ཏུ་མིང་གསུམ་གྱིས་ནི་བསྟན་པ་ཡིན། ད་ངོ་བོ་ཉིད་ལ་སོགས་པའི་དོན་ཟེར་འགྲོ། ངོ་བོ་ཉིད་ལ་སོགས་པའི་དོན། དོན་འདི་དྲུག་ཟེར། ད་ངོ་བོ་ཉིད་ལ་སོགས་པའི་འདི་དྲུག་ཟེར་གྱི་དེ་ཁ་སང་གོང་དུ་བཤད་སོང་། ངོ་བོ་དང་རྒྱུ་དང་འབྲས་བུ་དང་ལས་དང་བདེན་པ་དང་འཇུག་པ་ཟེར་ནས་དྲུག་འདུག་བ། དེ་དྲུག་དེ་ཟེར། ད་ལྟ་འདིར་འཇུག་པ་བཤད། ད་ལྟ་འདི་འཇུག་པ་ཡན་ཆད་བཤད་ཟིན་པ་རེད་བ། ད་ལྟ་འདི་ག་རེ་བཤད་ཀྱི་ཡོད་ཟེར་ན། གནས་སྐབས་དེ་བཤད་ཀྱི་ཡོད་རེད། གནས་སྐབས་བཤད་ཀྱི་ཡོད་རེད། འཇུག་པ་ཡན་ཆད་བཤད་ཟིན་པ་རེད། དེ་ཡིན་དུས་ངོ་བོ་ཉིད་ལ་སོགས་པའི་ཨ་ནི་ཉིད་ལ་སོགས་པའི་དོན་དྲུག་པོ་གིས་ནི། དོན་དྲུག་པོ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། བསྡུས་པ་ནི། བསྡུས་པ་ནི། ཁམས་ནི་གནས་སྐབས་གསུམ་དག་ཏུ་མིང་གསུམ་གྱིས་ནི་བསྟན་པ་ཡིན། ད་འདི། ངོ་བོ་རྒྱུ་འབྲས་ལས་བདེན་པ་འཇུག་པ་ཟེར་ནས་དེའི་དྲུག་པོ་དེ་གིས། དེ་དྲུག་པོ་དེ་ག་རེ་རེད་ཟེར་ན། ཁམས་གནས་སྐབས་གསུམ་དུ། ད་གནས་སྐབས་གསུམ་དུ་བསྡུས་ཀྱི་རེད། དེ་དྲུག་པོ་དེ་གནས་སྐབས་གསུམ་དུ། ཁོ་དེ་དྲུག་དེ་ག་རེ་རྒྱས་བཤད་ག་རེ་མི་ག་རེ་བྱེད་ཀྱི་ཡོད་ན་ཡང་། གནས་སྐབས་གསུམ་ཁོངས་སུ་འདུས་པ་ཡིན། གནས་སྐབས་གསུམ་དེ་ག་རེ་ཟེར་ན་མིང་གསུམ་གྱིས་དེ་བསྟན་པ་ཡིན། མིང་གསུམ་ཟེར་དུས་ཨ་ནི། སོ་སོ་སྐྱེ་བོ་གི་ཞེས་བྱ་བ་མིང་གཅིག། བྱང་ཆུབ་སེམས་དཔའ་ཟེར་ནས་མིང་གཅིག། དེ་བཞིན་གཤེགས་པ་སངས་རྒྱས་ཞེས་པའི་མིང་གཅིག། མིང་གསུམ་ཁོངས་སུ་འདུས་ཀྱི་རེད་གསུངས། ད་འདི་ཡི་མདོ་ཡི་ནང་དུ། འདི་བྱང་ཆུབ་སེམས་ག་ཟེར་རེད། སོ་སོ་སྐྱེ་བོ་ཟེར་གྱི་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་ཞེས་བྱ་བའི་ཚིག་ལ་དག་གོ། བྱང་ཆུབ་སེམས་དཔའ་ཟེར་གྱི་དེ་དེ་བཞིན་གཤེགས་པ་ཞེས་བྱ་བའི་ཚིག་ལ་དག་གོ། གང་ལྟར་མིང་མ་འདྲ་བ་གསུམ་གསུམ་བཏགས་རེད་མ་གཏོགས་བདེ་བར་གཤེགས་པའི་སྙིང་པོ་དེ་ལ་ནི་མ་འདྲ་བ་ཡོད་མ་རེད། གནས་སྐབས་གསུམ། ད་ལྟ་འདི་གསུམ་པོ་དེ་ཁོ་སོ་སོ་སྐྱེ་བོ་དང་བྱང་ཆུབ་སེམས་དཔའ་དང་། ད་ལྟ་འདི་སངས་རྒྱས་ཀྱི་གསུམ་ཁོངས་སུ་འདུས་ཀྱི་རེད། དེ་གསུམ་ཁོངས་སུ་འདུས་ཀྱི་རེད་དེ། དེ་གསུམ་པོ་དེ་ཨ་ནི་བདེ་གཤེགས་སྙིང་པོ་ལ་མ་འདྲ་བ་གསུམ་ཡོད་རེད་པས་ཟེར་ན་ཡོད་མ་རེད། ཆོས་ཅན་གྱི་མིང་བཏགས་ཚུལ་མ་འདྲ་བ་གསུམ་སྒོ་ནས་བཤད་ཀྱི་རེད། སོ་སོ་སྐྱེ་བོ་གནས་སྐབས་ཀྱི་དྲི་མ་དག་ལ་མ་དག་པའི་གནས་སྐབས་དེ་ལ་སོ་སོ་སྐྱེ་བོ་ཟེར་མིང་བཏགས་པ་རེད། མ་རེད། དྲི་མ་གཉིས་ཀ་མ་དག་པའི་གནས་སྐབས་ཀྱི་ཚེ་ན་སོ་སོ་སྐྱེ་བོ་ཟེར་མིང་བཏགས་ཀྱི་རེད། དག་ལ་མ་དག་པའི་གནས་སྐབས་དེ་ལ་བྱང་ཆུབ་སེམས་དཔའ། ཤིན་ཏུ་རྣམ་པར་དག་པའི་གནས་སྐབས་དེ་ལ་སངས་རྒྱས་ཟེར་ནས་མིང་བཏགས་པ་རེད། མིང་བཏགས་ཚུལ་མ་འདྲ་བ་གསུམ་རེད་མ་གཏོགས་པའི་གི་ཁོང་རང་ངོ་བོ་ལ་དབྱེ་བ་ཡོད་མ་རེད་ཟེར་དེ་རེད། མིང་གསུམ་གྱིས་ནི་བསྟན་པ་ཡིན་ཞེས། ད་མིང་གསུམ་བསྟན་དུས་ངོ་བོ་དབྱེ་བ་མེད་པ། མིང་གསུམ་བསྟན་རེད་མ་གཏོགས་ཁོ་ངོ་བོ་ལ་བདེ་བར་གཤེགས་པའི་སྙིང་པོ་ལ་ངོ་བོ་ལ་དབྱེ་བ་མེད་ཟེར་བ། ད་དབྱེ་བ་མེད་པ་ཡིན་ན་ཁམས་དེ་ག་འདྲས་སེ་དབྱེ་བ་མེད་པ་རེད། སོ་སོ་སྐྱེ་བོའི་གནས་སྐབས་ལ་ཡང་ཡོད་པ་ཅིག། བྱང་ཆུབ་སེམས་དཔའི་གནས་སྐབས་ན་ཡང་ཡོད་པ་ཅིག། སངས་རྒྱས་གནས་སྐབས་ན་ཡང་ཡོད་པ་ཅིག། ཚང་མ་ལ་ག་འདྲས་སེ་ཡོད་པ་རེད་ཟེར་ན་དེ་བཤད་ཀྱི་ཡོད། ཀུན་ཏུ་འགྲོ་བའི་དོན་ཟེར་གྱི། ད་རྒྱས་པ་ཀུན་ཏུ་འགྲོ་བའི་དོན། ཀུན་ཏུ་འགྲོ་བ་ཟེར་གྱི་དེ་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་ཀུན་ལ་འགྲོ་བ། སེམས་ཅན་ནས་སངས་རྒྱས་ཀྱི་བར་དུ་ཀུན་ཏུ་ཁྱབ་སྟེ་ཡོད་པ་ཅིག། ཇི་ལྟར་རྟོག་མེད་བདག་ཉིད་ཀྱིས། ནམ་མཁའ་ཀུན་ཏུ་རྗེས་སོང་ལྟར། སེམས་ཀྱི་རང་བཞིན་དྲི་མེད་དབྱིངས། དེ་བཞིན་ཀུན་ཏུ་འགྲོ་བ་ཉིད་ནི་ཞེས་བྱ་བ། འདི་ཡང་མདོ་བསྟན་གྱི་པ་རེད། དཔེ་ཡི་སྒོ་ནས་བཤད་ཀྱི་རེད། ཡང་འདི་དཔེ་ཡི་སྒོ་ནས། དེ་ཡང་ཚུལ་ཇི་ལྟར་ན། རྟོག་མེད་བདག་ཉིད་ཅན་དེ། རྟོག་མེད་བདག་ཉིད་ཅན་ཟེར་ན་རྟོག་པ་མེད་པའི་གི་བདག་ཉིད་ཅན་གྱི་བདེ་བར་གཤེགས་པའི་སྙིང་པོ་དེ་ཟེར་གི། བདེ་གཤེགས་སྙིང་པོ། རྣམ་རྟོག་ཐམས་ཅད་དང་བྲལ་བའི་གི་རང་བཞིན་ཅན་གྱི་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ་ག་འདྲ་ཅིག་ཡོད་ཟེར་ན། ནམ་མཁའ་ཀུན་ཏུ་རྗེས་སུ་ལྟ། ནམ་མཁའ་ཟེར་གྱི་དེ་སྣོད་ཐམས་ཅད་ཀྱི་ནང་དུ་འགྲོ་རེད་ཟེར་གི། ད་ཁང་པ་གི་ནང་ལ་ཡང་ནམ་མཁའ་ཡོད་རེད་བ། དེ་ནི་ཁང་པ་ཕར་ཁ་ལ་ཡོད་རེད། ཚུར་ཁ་ལ་ཡོད་རེད། དེ་ག་ནང་བཞིན་གྱི་ཅིག་རྫ་མ་གི་བུམ་པ་ཡིན་ན་ཡང་དེ་ནང་ནམ་མཁའ་ཡོད་རེད། ཟངས་ཀྱི་བུམ་པ་ནང་ཡང་ནམ་མཁའ་ཡོད་རེད། གསེར་གྱི་བུམ་པ་ནང་ལ་ནམ་མཁའ་དེ་ཚང་མ་ནང་དུ་འགྲོ་གི་ཡོད་རེད། ཚང་མ་ནང་དུ་འགྲོ་གི་ཡོད་རེད། ནམ་མཁའ་ཀུན་ཏུ་རྗེས་སུ་ལྟ། སེམས་ཀྱི་རང་བཞིན་དྲི་མེད་དབྱིངས། དེ་བཞིན་ཀུན་ཏུ་འགྲོ་བ་ཉིད། སེམས་ཀྱི་རང་བཞིན་དྲི་མ་མེད་པའི་གི་དབྱིངས་ཟེར་གྱི་དེ། སེམས་ཀྱི་རང་བཞིན་དྲི་མ་མེད་པའི་གི་དབྱིངས་ཟེར་གྱི་དེ། ཨ་ནི་དམན་པ་སོ་སོ་སྐྱེ་བོ་གི་སེམས་ལ་ཡང་ཡོད་རེད། དམན་པ་སོ་སོ་སྐྱེ་བོ་གི་སེམས་ཀྱི་རྗེས་སུ་ཡང་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའི་སེམས་ཀྱི་རྗེས་སུ་ཡང་འགྲོ་གི་ཡོད་རེད། དེ་བཞིན་གཤེགས་པའི་སངས་རྒྱས་ཀྱི་སེམས་ཀྱི་རྗེས་སུ་ཡང་འགྲོ་གི་ཡོད་རེད་ཟེར། དེ་བཞིན་ཀུན་ཏུ་འགྲོ་བ་ཉིད། ད་འདི་འགྲོ་ལུགས་འགྲོ་སྟངས་དེ་ཡང་བཤད་ཡིན་པ། ད་འདི་དཔེར་ན་འགྲེལ་པ་རྒྱག་སྟངས་མང་པོ་བྱེད་དགོས་ཀྱི་ཡོད་རེད། ད་བདེ་བར་གཤེགས་པའི་སྙིང་པོ་བདེ་གཤེགས་སྙིང་པོ་དེ་ག་ཚོད་གོང་དུ་བཤད་ན། ང་ཚོ་དེ་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དང་འབྲས་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་གཉིས་ཡོད་རེད་བ། ད་འབྲས་དུས་ཀྱི་བདེ་གཤེགས་སྙིང་པོ་དེ་ཡང་ཨ་ནི་སོ་སོ་སྐྱེ་བོ་གི་སེམས་རྗེས་སུ་འགྲོ་གི་རེད་བས། ཀུན་ཏུ་འགྲོ་གི་ཡོད་ན་རེད་བ། ད་སངས་རྒྱས་ཀྱི་ཆོས་སྐུ་དེ་ཡང་སོ་སོ་སྐྱེ་བོ་གི་སེམས་ཀྱི་རྗེས་སུ་འགྲོ་གི་རེད་བས། སོ་སོ་སྐྱེ་བོ་གི་སེམས་ཀྱི་དྲི་མ་སྐྱེས་པའི་སེམས་དེ་ཡང་སངས་རྒྱས་ཀྱི་ཆོས་སྐུ་ལ་ཡོད་རེད་བས། ད་དེ་འདྲའི་གི་ཁོ་བདེ་བར་གཤེགས་པའི་སྙིང་པོ་དེ་ཀུན་ལ་འགྲོ་གི་ཡོད་ན་ཚང་མས་ཁྱབ་བསྡད་ཀྱི་ཡོད་རེད་བས་ཟེར་བསམ་བློ་ཡོང་གི་ཡོད་རེད་བ། འདི་ག་རེ་རེད་ཟེར་ན། བདེ་བར་གཤེགས་པའི་སྙིང་པོ་རང་བཞིན་རྣམ་དག་གི་སེམས་ཀྱི་རང་བཞིན་དྲི་མེད་དབྱིངས་ཟེར་འདུག་བ། སེམས་ཀྱི་རང་བཞིན་དྲི་མ་མེད་པ་རང་བཞིན་དབྱིངས་ཀྱི་ཆ་ནས། དབྱིངས་ཀྱི་ཆ་ནས་ཀུན་ཏུ་འགྲོ་གི་རེད་ཟེར་དོན་དག་རེད། དབྱིངས་ཀྱི་ཆ་ནས། དཔེར་ན། རྫ་མ་བུམ་པ་དང་ཟངས་ཀྱི་བུམ་པ་གསེར་གྱི་བུམ་པ་ཁོ་རང་ཁ་ཁ་ཁ་ཡོད་རེད་བ། བུམ་པ་དེ་ཚོ་གཅིག་མ་རེད་བ། བུམ་པ་ཁ་ཁ་ཁ་ཡོད་རེད་དེ། ནམ་མཁའ་ལ་དབྱེ་བ་ཡོད་མ་རེད་ཟེར་གི། ནམ་མཁའ་ལ་དབྱེ་བ་མེད་པ་བཞིན་དུ། བདེ་བར་གཤེགས་པའི་སྙིང་པོ་ལྡན་མཁན་གྱི་སེམས་ཅན་དང་། ཨ་ནི་བྱང་ཆུབ་སེམས་དཔའ་དང་སངས་རྒྱས་དེ་ཁ་ཁ་དབྱེ་བ་ཡོད་རེད། ཡོད་ན་ཡང་བདེ་བར་གཤེགས་པའི་སྙིང་པོ་ལ་དབྱེ་བ་ཡོད་མ་རེད། ནམ་མཁའ་ལ་དབྱེ་བ་མེད་པ་བཞིན་དུ། ད་དབྱེ་བ་མེད་ཟེར་དགོས་ཀྱི་རེད་མ་གཏོགས། དབྱེ་བ་མེད་ཟེར་མ་གཏོགས་གཅིག་ཡིན་ཞེས་པའི་དོན་དག་མ་རེད་ད་ཡང་། དཔེར་ན་རྫ་མ་ནང་གི་བུམ་པ་དང་གསེར་གྱི་ནང་གི་བུམ། རྫ་མ་བུམ་པ་ནང་གི་ནམ་མཁའ་དང་གསེར་གྱི་བུམ་པ་ནང་གི་ནམ་མཁའ་གཉིས་པོ་ནམ་མཁའ་གཅིག་རེད་པས་ཟེར་ན། ནམ་མཁའ་གཅིག་རེད་པས་ཟེར་ན་ཡང་འགྲིག་གི་ཡོད་མ་རེད་ད། སངས་རྒྱས་ཀྱི་ས་ལས་ཆོས་དབྱིངས་དང་། རྒྱུ་དུས་ཀྱི་སེམས་ཅན་གྱི་རྒྱུད་ལ་ཆོས་དབྱིངས་གཉིས་པོ་དེ་གཅིག་རེད་པས་ཟེར་ན། གཅིག་རེད་ཟེར་ན་འགྲིག་གི་ཡོད་མ་རེད། ཆོས་དབྱིངས་ལ་གཅིག་དང་ཐ་དད་ཟེར་ཡོད་མ་རེད། གཅིག་ཐ་དད་ཟེར་གྱི། གཅིག་རེད་ཐ་དད་རེད། འདི་ན་ཡོད་རེད་འདི་ན་ཡོད་མ་རེད་ཟེར་གྱི། སེམས་ཅན་གྱི་རྒྱུད་ལ་ཡོད་རེད། དཔེ་གི་བུམ་པ་ལ་ཡོད་མ་རེད་ཟེར་ན་ཡང་འགྲིག་གི་མ་རེད་ཟེར་གྱི་རེད། གལ་ཏེ་སེམས་ཅན་ཆོས་ཅན་ཡང་། ཨ་ནི་ག་ཟེར་གྱི་རེད། བདེ་གཤེགས། སེམས་ཅན་རྣམས་ཀྱི་ཆོས་ཅན་བདེ་གཤེགས་སྙིང་པོ། མ་རེད། གལ་ཏེ་བུམ་པ་ཆོས་ཅན་བདེ་གཤེགས་སྙིང་པོ་མ་ཡིན། སེམས་ཅན་རྣམས་ཀྱི་ཆོས་ཅན་བདེ་གཤེགས་སྙིང་པོ་ཡིན་ཞེ་ན། མ་ཡིན། མ་ཡིན། ཆོས་ཀྱི་དབྱིངས་ལ་ནི། དབྱེ་བ་མེད་ཅེས་རྒྱལ་བས་གསུངས། གསུངས་ར། ས་པཎ། གལ་ཏེ་བུམ་པ་ཆོས་ཀྱི་དབྱིངས་དེ་བདེ་བར་གཤེགས་པོ་མ་རེད། སེམས་ཅན་གྱི་བདེ་བ། སེམས་ཀྱི་གནས་ལུགས་དེ་བདེ་བར་གཤེགས་པོ་ཉིད་རེད་ཟེར་ན། མ་ཡིན། སེམས་ཅན་རྣམས་ཀྱི་ཆོས་ཅན་བདེ་གཤེགས་སྙིང་པོ་ཡིན་ཞེ་ན་མ་ཡིན། ཆོས་ཀྱི་དབྱིངས་ལ་ནི་དབྱེ་བ་མེད་པར་བརྗོད། བུམ་པའི་གི་ཆོས་དབྱིངས་དེ་བདེ་གཤེགས་སྙིང་པོ་མ་རེད། སེམས་ཅན་གྱི་ཆོས་དབྱིངས་བདེ་གཤེགས་སྙིང་པོ་རེད་ཟེར་ན་དེ་ཁོ་ཁ་རེད་སོང་། དབྱེ་བ་འདུག་ད་གཅིག་བདེ་གཤེགས་སྙིང་པོ་ཡིན་པ་དང་མ་ཡིན་པ། བདེ་བར་གཤེགས་པའི་སྙིང་པོ་ལ་དབྱེ་བ་ཡོད་མ་རེད། བདེ་གཤེགས་སྙིང་པོ་ངེས་དོན་རེད་ཟེར་ཡིན་པ། བདེ་བར་གཤེགས་པའི་སྙིང་པོ་ལ། དེ་བཞིན་དུ་མདོར་ན་ད་དོན་དག་ག་རེ་བཤད་ཀྱི་ཡོད་ཟེར་ན། གསེར་བུམ་ནང་གི་བུམ་པ་དེ་དང་། གསེར་བུམ་ནང་གི་བུམ་པའི་གི་ནང་གི་ནམ་མཁའ་དང་རྫ་བུམ་ནང་བུམ་པའི་ནམ་མཁའ་གཉིས་པོ་དེ་དབྱེར་མེད་རེད་ཟེར་གི། ད་ནམ་མཁའ་ཡིན་པ་ལ་དབྱེ་བ་ཡོད་མ་རེད། ཁོ་གཉིས་ཀ་གང་ལྟར་ནམ་མཁའ་དབྱེར་མེད་རེད་ཟེར་དགོས་གི། དེ་གཉིས་དབྱེར་མེད་རེད་ཟེར་གྱི་དང་དེ་གཉིས་ངོ་བོ་གཅིག་རེད་ཟེར་གྱི་གཉིས་ཁྱད་པར་ཡོད་རེད། དེ་གཉིས་ངོ་བོ་གཅིག་རེད་ཟེར་འདི་ལབ་ཡོད་མ་རེད། དེ་གཉིས་ངོ་བོ་དབྱེར་མེད་རེད། དབྱེར་མེད་རེད་ཟེར་ཐ་དད་ཡོད་མ་རེད་ཟེར་གྱི་རེད་ད། ཐ་དད་དབྱེ་བ་ཡོད་མ་རེད། རྫ་མ་ནང་གི་བུམ་པའི་གི་རྫ་མའི་བུམ་པའི་ནང་གི་ནམ་མཁའ་དང་གསེར་གྱི་བུམ་པའི་ནང་གི་ནམ་མཁའ་གཉིས་པོ་དེ་ཁ་ཁ་དབྱེ་བ་ཡོད་མ་རེད། དབྱེ་ཤེས་ཀྱི་མ་རེད། དབྱེ་ཤེས་ཀྱི་མ་རེད་ཟེར་དེ་ཤེས་ཐ་དད་ཡོད་མ་རེད། འོ་དེ། ད་གང་ལྟར་འདི་ཡི་ནང་དུ་ག་རེ་བཤད་ཀྱི་འདུག་ཟེར་ན། ཇི་ལྟར་རྟོག་མེད་བདག་ཉིད་ཀྱིས། ནམ་མཁའ་ཀུན་ཏུ་རྗེས་སོང་ལྟར། སེམས་ཀྱི་རང་བཞིན་དྲི་མེད་དབྱིངས། དེ་བཞིན་ཀུན་ཏུ་འགྲོ་བ་ཉིད། དེ་རེད་ད། ཇི་ལྟར་རྟོག་པ་མེད་པའི་གི་བདག་ཉིད་ཅན་དེ། ཆོས་ཀྱི་དབྱིངས་བདེ་གཤེགས་སྙིང་པོ་ག་འདྲ་རེད་ཟེར་ན། ད། སྣོད་ཐ་དད་ཀྱི་ནང་དུ་ནམ་མཁའ་ཡོད་ཀྱང་ནམ་མཁའ་དེ་ཚོ་ཐ་དད་མེད་པ་བཞིན་དུ། ཨ་ནི་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་དང་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་རྒྱུད་ལ་ཡོད་ན་ཡང་དེ་ཐ་དད་ཡོད་མ་རེད། དབྱེ་བ་ཡོད་མ་རེད་ཟེར་གྱི་རེད། དེ་བཞིན་ཀུན་ཏུ་འགྲོ་བ་ཉིད། ཀུན་ཏུ་འགྲོ་ཟེར་དུས་ཚང་མ་ལ་ཁྱབ་བསྡད་པ་ཅིག་ཚང་མ་ལ་ཁྱབ་བསྡད་པ་ཅིག་རེད་མ་གཏོགས་པའི་མ་ཁྱབ་པ་ཅིག་ཡོད་མ་རེད། ཁྱབ་པའི་གི་ཆ་དང་མ་ཁྱབ་པའི་གི་ཆ་དབྱེ་བ་ཡོད་རེད། ཚང་མ་ལ་ཁྱབ་བསྡད་རེད་ཟེར་ཏེ། བཞིན་ཀུན་ཏུ་འགྲོ་བ། ད་འདི་ཡི་མདོ་བསྟན་བྱེད་ཀྱི་དེའི་རྒྱས་བཤད་བྱེད་ཀྱི་རྒྱས་བཤད་བྱེད་དུས། དེ་ཕྱི་ཡི་མཚན་ཉིད་ཉེས་པ་དང་ཡོན་ཏན་མཐར་ཐུག་ཁྱབ་པ་སྟེ། དེ་ཕྱི་ཡི་གི་མཚན་ཉིད། དེ་ཕྱི་ཡི་གི་མཚན་ཉིད་ཉེས་པ་དང་ཡོན་ཏན་མཐར་ཐུག་ཁྱབ་པ་སྟེ། གཟུགས་ཀྱི་རྣམ་པ་དམན་པ་དང་། བག་མེད་མཆོག་ལ་ནམ་མཁའ་བཞིན། ད་དེ་ཕྱི་ཡི་མཚན་ཉིད་རེད་ཟེར་ཏེ། ཕྱི་ཡི་མཚན་ཉིད་ཆོས་ཉིད་ཀྱི་ཆ་ནས་དབྱེ་བ་ཡོད་མ་རེད་ཟེར་ཏེ། ཁྱབ་ཏུ་ཡོད་རེད་ཟེར། དོན་དག་དེ་རེད་བ། ཁྱབ་ཏུ་ཡོད་རེད། ཁྱབ་ཏུ་ཡོད་རེད་དེ། དེ་ནས་ཉེས་པ་དང་ཡོན་ཏན། ཉེས་ག་ཟེར་གི་དེ་ཕྱི་ཡི་མཚན་ཉིད་ཉེས་པ་དང་ཡོན་ཏན་མཐར་ཐུག་ཁྱབ་པ་སྟེ། གཟུགས་ཀྱི་རྣམ་པ་དམན་པ་དང་བག་མེད་མཆོག་ལ་ནམ་མཁའ་བཞིན་ཞེས་བྱ་བ་སྟེ། ད་དཔེར་ན་ནམ་མཁའ་དེ་གི་བུམ་པ་རྫ་མའི་གི་བུམ་པ་གི་ནང་དང་གསེར་གི་བུམ་པ་ནང་དང་ར་གི་བུམ་པ་ཚང་མ་གི་ནང་དུ་ནམ་མཁའ་གི་ཁྱབ་ཏུ་ཡོད་རེད་དེ། ཡིན་ན་ཡང་བུམ་པ་ལ་ཁྱད་པར་ཡོད་རེད། ཁོ་རྫ་མའི་བུམ་པ་དེ་དམན་པ་རེད། གོང་ཆུང་ཆུང་ཐབས་ཆག་བྱས། ཨ་ནི་དེ་ག་དེ་ཡག་སེ་ཟངས་གི་བུམ་པ་དེ་བྱས། དེ་ལས་ཡག་སེ་གསེར་གི་བུམ་པ་དེ་བྱས། མཆོག་དམན་གྱི་ཁྱད་པར་ཡོད་རེད་ཟེར་གི། དེ་ག་ནང་བཞིན་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་ནས་སངས་རྒྱས་ཚང་མ་ལ་ཁྱབ་ཏུ་ཡོད་རེད་དེ། སེམས་ཅན་དང་སངས་རྒྱས་ལ་མཆོག་དམན་ཡོད་རེད། སེམས་ཅན་དེ་དམན་པ། ཨ་ནི་བྱང་ཆུབ་སེམས་དཔའ་དེ་དེ་ལས་ལྷག་ཟེར། སངས་རྒྱས་དེ་ཡག་ཤོས་དེ་ད་གསེར་གྱི་བུམ་པ་ནང་བཞིན་དེ་རེད་ཅེས་ཟེར་གི། ཡོན་ཏན་མཐར་ཐུག་ཁྱབ་པ་སྟེ། གཟུགས་ཀྱི་རྣམ་པ་དམན་པ་དང་། བག་མེད་མཆོག་ལ་ནམ་མཁའ་བཞིན་ཞེས་བྱ། བག་མེད་མཆོག་ལ་ནམ་མཁའ་བཞིན་ཟེར། ད་འདི་དཔེར་ན་སེམས་ཅན་གྱི་སེམས་དེ་སངས་རྒྱས་ཀྱི་སེམས་གཉིས་པོ་དེ་རྦད་དེ་ཁ་ཁ་རེད་པས་ཟེར་ན། ད་ལྟ་ཆོས་ཉིད་ཀྱི་ཆ་ནས་དབྱེར་མེད་རེད་གསུངས་སོ། དབྱེར་མེད་རེད། དབྱེར་མེད་རེད་ཟེར་དུས་སེམས་ཅན་གྱི་སེམས་དེ་སངས་རྒྱས་ཀྱི་ཆོས་སྐུ་འབྱུང་དུ་རུང་བ་ཅིག། སེམས་ཅན་གྱི་སེམས་དེ་ད་ལྟ་དེ་ག་རེ་རེད་ཟེར་ན་ཆོས་སྐུ་ཆོས་དབྱིངས་ཀྱི་ཡེ་ཤེས་མ་རེད་དེ། ཡེ་ཤེས་འབྱུང་དུ་རུང་བ་ཅིག། ད་ད་ལྟ་གི་སེམས་སངས་རྒྱས་ཀྱི་ཡེ་ཤེས་ཐོབ་དགོས་པས་ན། ད་ལྟ་སེམས་ཅན་གྱི་ང་ཚོ་སེམས་ཅན་གྱི་རྒྱུད་ཀྱི་སེམས་ངན་པ་དེ་ཕར་སྤངས་ནས་སངས་རྒྱས་ཀྱི་ཡེ་ཤེས་ཅིག་ཐོབ་དགོས་ཀྱི་རེད་པས་ཟེར་ན། དེ་ཡང་མ་རེད། ད་ལྟ་གི་སེམས་དེ་ཇེ་ཡག་ཇེ་ཡག་ཇེ་གསལ་ཇེ་གསལ་བཏང་སྟེ་ཡར་ཡར་ཡར་བཏང་ནས་ད་ལྟ་གི་སེམས་དེ་འཕགས་པའི་གང་ཟག་གི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོར་གནས་གྱུར། འཕགས་པའི་གང་ཟག་གི་རྣམ་པར་མི་རྟོག་པའི་ཡེ་ཤེས་དེ་སངས་རྒྱས་ཀྱི་རྣམ་མཁྱེན་ངོ་བོར་གནས་གྱུར། དེ་འདྲའི་བྱས་ནས་ཡར་ཡར་ཡར་འགྲོ་དགོས་ཀྱི་རེད་ཟེར། འོ་དེ་ཟེར་གྱི་རེད། བག་མེད་མཆོག་ལ་ནམ་མཁའ་བཞིན་ཞེས་བྱ། བག་མེད་མཆོག་ལ་ནམ་མཁའ་བཞིན། ད་འདི་དེ་རེད། ཆོས་དོན་འདྲ་བོ་མང་དྲགས་འདུག། གང་ལྟར་བསྡུས་བསྡུས་བྱས་པ་ཡིན་ན། ངོ་བོ་གི་ཆ་ལ་དབྱེར་མེད་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་ཆོས་ཅན་གྱི་ཆ་ལ་ད་ཁྱད་པར་ཡོད་རེད་ཟེར་དེ་རེད། གང་ཟག་ད་ལྟ་ཤེས་བྱེད་ཀྱི་ནང་དུ། བསྟན་པའི་ཆོས་ཀྱི་བྱེ་བྲག་གིས་དེའི་དབྱེ་བ་ཡོངས་སུ་ཤེས། ཆོས་ཀྱི་དབྱིངས་ལ་དབྱེར་མེད་ཅིང་། རིགས་ནི་ཐ་དད་ཡོད་ན་རིགས་མ་ཡིན། བསྟན་པའི་ཆོས་ཀྱི་བྱེ་བྲག་གིས་དེའི་དབྱེ་བ་ཡོངས་སུ་ཤེས་ཟེར་གྱི་ཡོད། ཆོས་དབྱིངས་བདེ་བར་གཤེགས་པའི་སྙིང་པོ་ཆོས་དབྱིངས། གང་ཟེར་གྱི་རེད། རིགས་ལ་ཨ་ནི་དབྱེ་བ་ཡོད་མ་རེད། དེ་ཡིན་ན་ཡང་དེའི་སྒྲུབ་ཆོས། དེའི་གི་ཆོས་ཅན་སྒྲུབ་ཆོས་དེ་ལ་དབྱེ་བ་ཡོད་རེད། བསྟན་པའི་ཆོས་ཀྱི་བྱེ་བྲག་གིས་ཨ་ནི་རིགས་དེ་གི་དབྱེ་བ་ཆོས་ཅན་མང་པོ་ཆོས་ཅན་གྱི་ཆ་ནས་དབྱེ་བ་མང་པོ་བཤད་ཀྱི་ཡོད་ཟེར་གྱི། དེ་དང་གཅིག་པ་འདྲ་བོ་ཞིག། བག་མེད་མཆོག་ལ་ནམ་མཁའ་བཞིན་ཞེས་བྱ། དེ་གི། ཀུན་ཏུ་ཁྱབ། ཀུན་ཏུ་འགྲོ་བའི་དོན་ཟེར་གྱི་དེ་བཤད་ཀྱི་ཡོད་ད། ཀུན་ཏུ་འགྲོ་བའི་དོན་ཟེར་གྱི། ཆོས་དབྱིངས་དེ་གི་བདེ་བར་གཤེགས་པའི་སྙིང་པོ་གི་ཀུན་ཏུ་འགྲོ་བ་དེ་ཀུན་ཏུ་ཁྱབ་པའི་གི་དོན་དང་། ད་མི་འགྱུར་བའི་དོན་བཤད་ཀྱི་ཡོད། དགོས་པ་མི་འགྱུར་བའི་དོན། རྟག་ཏུ་མི་འགྱུར་བ་དེ། ཉེས་པ་གློ་བུར་དང་ལྡན་པ། ཡོན་ཏན་རང་བཞིན་ཉིད་ལྡན་ཞིང་། སྔར་མེད་ཇི་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་དོ་གསུངས་པ་རེད། ད་འདི་ཡང་སྒྲ་ཇི་བཞིན་དུ་ཕར་བལྟས་ན་གཞན་སྟོང་སྨྲ་བ་གིས་གསུངས་པ་དང་དཔེ་འདྲ་པོ་ཡོད་རེད་དེ། འདུག་བ། ཉེས་པ་གློ་བུར་དང་ལྡན་པ་ཟེར། ཉེས་པ་དེ་སེམས་ཀྱི་ཉེས་པ་དེ་གློ་བུར་དུ་དྲི་མ་དང་ལྡན་རེད། ཡོན་ཏན་རང་བཞིན་དང་ལྡན་ཟེར་ནས་སངས་རྒྱས་ཀྱི་ཡོན་ཏན་སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པ་18དེ་ཚོ་སེམས་ཀྱི་རང་བཞིན་དང་པོ་ཉིད་ནས་ཡོད་དེ་ཡོད་ཀྱི་རེད། ཡོན་ཏན་རང་བཞིན་དང་ལྡན་ནས་བདེ་བར་གཤེགས་པའི་སྙིང་པོ་ལ་ཡོན་ཏན་དེ་རང་བཞིན་གྱིས་ལྡན་པ་རེད། ཡོན་ཏན་རང་བཞིན་དང་ལྡན་ནས། དེ་ཡིན་དུས་སྔ་མ་ཇི་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་དོ། ད་སྔ་མ་ག་རེ་ཟེར་ན་སོ་སོ་སྐྱེ་བོ་གི་གནས་སྐབས་ན་ཆོས་སྐུ་ག་འདྲ་ཡོད་ན་དེ་ཕར་དྲི་མ་བསལ་ཚར་དུས་ཕྱིས་སུ་སངས་རྒྱས་གྱུར་པའི་གནས་སྐབས་དེ་ག་རང་ཕྱིས་སུ་དེ་ག་རང་ཆགས་རེད་མ་གཏོགས་མ་འདྲ་བ་ཅིག་གང་ཡང་རེད་ཡ་མ་རེད། སྔ་མ་ཇི་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད། ཁོ་བདེ་བར་གཤེགས་པོ་ལ་འགྱུར་བ་ཡོད་མ་རེད་ཟེར་ཏེ་བཤད་ཡོད། སྔ་མ་ཇི་བཞིན་ཕྱིས་དེ་བཞིན། འགྱུར་བ་མེད། དཔེར་ན་སངས་རྒྱས་ཀྱི་ས་ལ་སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པ་18ལ་སོགས་པ་ཡོན་ཏན་ཡོད་རེད་བ། དེ་ཡོན་ཏན་དེ་ཚོ། ཡོན་ཏན་དེ་ཚོ་རང་བཞིན་ཉིད་དང་ལྡན་པ་དེ་རང་བཞིན་གྱི་དང་པོ་ནི་སེམས་ཀྱི་ཆོས་དབྱིངས་དང་དབྱེར་མེད་ཀྱི་ཚུལ་གྱི་སྒོ་ནས་སོ་སོ་སྐྱེ་བོ་ལ་ལྡན་ཡོད་རེད། ཡོན་ཏན་དེ་ཚོ་ཡོད་རེད། ཡོད་རེད་དེ། དེ་སྒྲིབ་པ་གི་ཚུལ་ལྟུང་ནས་མི་མངོན་པ་ཡིན་དུས་སྒྲིབ་པ་ཕར་བསལ་ཚར་ན་ཡོན་ཏན་མངོན་དུ་གྱུར་པ་ཙམ་རེད། ཡོན་ཏན་མངོན་དུ་གྱུར་པ་རེད་ཙམ་རེད་མ་གཏོགས་ཡོན་ཏན་ཐོབ་ཡ་ཟེར་མཁན་ཅིག་ཡོད་མ་རེད། མེད་དུས་དེ་ནི་སྔ་མ་ཇི་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་དོ། དོ་ཟེར་དེ་བཤད། དཔེར་ན་ང་ཚོ་གསེར་ཅིག་ས་འོག་ལ་ཡོད་ན་ཟེར་བ། གསེར་ས་འོག་ལ་ཡོད་ན་ས་འོག་གི་ཁོ་གསེར་ལ་ས་གི་དྲེག་པ་ཆགས་བསྡད་པའི་གནས་སྐབས་ནས་འོད་དེ་ཡོད་རེད་ཟེར་གི། ད་ལྟ་བཞད་མཐོང་རྣ་བ་ནང་སུ་བཤད་ན། འོད་དེ་ཡོད་རེད། ཡོད་རེད་དེ་ཚུར་མངོན་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་ས་གི་དྲེག་པ་དེ་ཚོ་གིས་བཏུམས་བསྡད་ཡོད་རེད། དྲེག་པ་དེ་ཕར་ཕྱིས་ནས་གཙང་མ་གཙང་མ་བཟོས་པ་ཡིན་ན་འོད་དེ་ཚུར་མངོན་ཡོང་གི་རེད། གསལ་པོ་ཚུར་འཕྲོ་ཡོང་གི་རེད། དེ་ག་ནང་བཞིན་ང་ཚོའི་གི་སེམས་སྟེང་དུ་སངས་རྒྱས་ཀྱི་ཆོས་སྐུ་ཡོད་ཡོད་རེད། སྟོབས་སོགས་ཀྱི་ཡོན་ཏན་ཡོད་ཡོད་རེད། ཡོད་རེད་དེ་ང་ཚོ་སྒྲིབ་པ་གིས་བསྒྲིབས་ནས་སྟོབས་སོགས་ཀྱི་ཡོན་ཏན་དེ་ཚོ་ཚུར་མངོན་མི་ཐུབ་དུས་ད་ལས་ཀ་བྱེད་ཀྱི་མ། ང་ཚོ་མངོན་ཤེས་ཤེས་ཀྱི་མི་འདུག་བ། མངོན་ཤེས་མི་འདུག་བ། རྫུ་འཕྲུལ་མི་འདུག་བ། དེ་མངོན་ཤེས་རྫུ་འཕྲུལ་མེད་པ་དེ་ག་རེ་ཟེར་ན། སྒྲིབ་པ་གིས་ཕར་བཏུམས་ནས་ལས་ཀ་བྱེད་མི་བཅུག་གི་ཡོད་རེད། སེམས་དེ་ལ། མ་རེད། གསེར་དེ་ལ་ཁོ་འོད་ཡོད་རེད་དེ་དྲེག་པ་གིས་བཏུམས་བསྡད་པའི་གནས་སྐབས་འོད་འཕྲོ་བཅུག་གི་མ་རེད་བ། དེ་ག་ནང་བཞིན་རེད་ཟེར་གི། ད་བཞད་མཐོང་རྣ་བ་སོགས་ཟེར། ད་བཞད་མཐོང་གི་ཟེར་གྱི་དེ་གི་ལབ་ན་དེ་འདྲ་ལབ་གི་རེད། ད་ང་ཚོས་དེ་ཀུན་མཁྱེན་རོང་སྟོན་ཆེན་པོ་ཁོང་ཚོ་གསུངས་དེ་འདྲ་མ་རེད་གསུངས་གི། གལ་སྲིད་གསེར་གྱི་ས་གིས་བཏུམས་བསྡད་པའི་གནས་སྐབས་ན་གསེར་ལ་འོད་ཡོད་མ་རེད་ཟེར་གི་རེད། གསེར་ལ་འོད་ཡོད་མ་རེད། འོད་འབྱུང་དུ་རུང་བ་རེད། འོད་འབྱུང་དུ་རུང་བ་ཡིན་ན་ཡང་འོད་ཡོད་མ་རེད། འོད་ཡོད་པ་ཡིན་ན་ཁོ་འོད་དེ་མཐོང་དགོས་རེད་བ། འོད་མཐོང་ཡ་ཡོད་མ་རེད། ཁོ་གསེར་གྱི་ས་བཏུམས་བསྡད་དུས་འོད་དེ་རྩ་ནས་ཁོ་འཕྲོ་ཐུབ་ཀྱི་ཡོད་མ་རེད་བ། འོད་ཚུར་འཕྲོ་གཏོང་དགོས། དཔེར་ན་ང་ཚོའི་གློག་འདྲ་པོ་བྱས་ན་གློག་དེ་དཔེ་ཕར་དེ་ལྕགས་འདྲ་བྱས་ན་ཕར་བཏུམས་བཞག་ན་གློག་འོད་དེ་རྩ་ནས་ཚུར་འཕྲོ་ཐུབ་ཀྱི་ཡོད་མ་རེད་བ། འོད་དེ་འཕྲོ་ཐུབ་ཀྱི་ཡོད་མ་རེད་བ། ཚུར་ཕྱི་ལོགས་སུ་མངོན་ཐུབ་ཀྱི་ཡོད་མ་རེད་བ། ད་དེ་གསེར་དེ་བཞག་ན་ཡག་ས་རེད། གསེར་གྱི་འོད་དེ་གསེར་གྱི་འོད་ཡོད་མ་རེད་ཟེར་ན་ཡག་ས་རེད། གསེར་གྱི་འོད་དེ་ས་གིས་བཏུམས་བསྡད་པའི་གནས་སྐབས་ན་གསེར་གྱི་འོད་དེ་ཡོད་མ་རེད་དེ་འོད་དེ་འབྱུང་དུ་རུང་བ་རེད་ཟེར་གི། ད་འོད་འབྱུང་དུ་རུང་བ་རེད་ཟེར། འོད་འབྱུང་དུ་རུང་བ་རེད་ཟེར་ཏེ། ད་ལྟ་སོ་སོ་སྐྱེ་བོ་གི་སེམས་དེ་ལ་ཆོས་སྐུ་གི་ཡོན་ཏན་དེ་ཚོ་ཡོད་མ་རེད། ཆོས་སྐུ་ཡོན་ཏན་དེ་ཚོ་ཡོད་ན་འབྲས་བུ་དེ་རྒྱུ་ཡི་གནས་སྐབས་ན་ཡོད་ཟེར་གི་རེད་བ། ཆོས་སྐུ་གི་ཡོན་ཏན་དེ་ཚོ་འབྲས་བུ་རེད་བ། ད་འབྲས་བུ། དཔེར་ན་ང་ཚོ་ཚོགས་གཉིས་བསགས་པ་ལ་བརྟེན་ནས་འབྲས་བུ་སྐུ་གཉིས་ཐོབ་ཀྱི་ཡོད་རེད་ཟེར། དེ་གི་ནང་ནས་ཆོས་ཅན་གྱི་ཡོན་ཏན་དེ་ཚོ་ད་ཤེས་བྱ་དེ་ཚོ་གི་ནང་གསུངས་དུས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ནས་དེ་ནི་དེ་ཚོ་ཐོབ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་མངོན་ཤེས་ཟེར་རྒྱུ་དེ་ཚོ་ཏིང་ངེ་འཛིན་སྒོམ་བརྒྱབ་ནས་ཏིང་ངེ་འཛིན་ལ་བརྟེན་ནས་ཀྱི་དེ་ནི་དེ་ཚོ་ཐོབ་དགོས་ཀྱི་ཡོད་རེད་བ། དེ་ཚོ་ཐོབ་དགོས་ཀྱི་ཡོད་རེད། དེ་ཚོ་སྒོམ་རྩ་ནས་མེད་མཁན་རྩ་ནས་ཅི་གང་མི་ཤེས་མཁན་གྱི་རྒྱུད་ལ་ད་ཡོན་ཏན་ཚང་མ་ཡོད་རེད་ཟེར་ན་འབྲས་བུ་དེ་རྒྱུ་ཡི་གནས་སྐབས་ན་ཡོད་ཟེར་གྱི་རེད་ད། འབྲས་བུ་རྒྱུ་ཡི་གནས་སྐབས་ཡོད་ཟེར་རྒྱུ་དེ་གྲངས་ཅན་པ་དང་གཅིག་པ་རེད། ད་གྲངས་ཅན་པ་གིས་དེ་ག་རང་བཤད་ཀྱི་ཡོད་རེད། ས་བོན་གྱི་གནས་སྐབས་ན་མྱུ་གུ་དེ་ཡོད་རེད། ས་བོན་གནས་སྐབས་ན་མྱུ་གུ་ཡོད་རེད་དེ། མྱུ་གུ་དེ་ཚུར་མངོན་ཐུབ་ཀྱི་ཡོད་མ་རེད། གལ་སྲིད་ས་བོན་གནས་སྐབས་མྱུ་གུ་མེད་ན་དེ་ནི་མྱུ་གུ་སྐྱེ་ཡ་ཡོད་མ་རེད་ད། ཁོ་མེད་པ་རེད་བ། མེད་པ་དེ་མྱུ་གུ་སྐྱེ་ཡ། གལ་ཏེ་རྐྱེན་གལ་སྲིད་འཕྲད་ན་ཡང་མྱུ་གུ་ཡོང་ཤེས་ཀྱི་མ་རེད། དཔེར་ན་བྱེ་མ་ལ། གལ་སྲིད་མི་གལ་སྲིད་བཙིར་ན་གཏེ་ཡོང་ཡ་ཡོད་མ་རེད་བ། བྱེ་མ་ཁོ་རང་ལ་གཏེ་མེད་མཁན་ཅིག་རེད་དེ་རོ། མེད་པའི་རིགས་ཅིག་རེད་དེ་གལ་སྲིད་བཙིར་ན་གཏེ་ཡོང་རྒྱུ་ཡོད་མ་རེད་བ། དེ་ག་ནང་བཞིན་གྱི་ས་བོན་གྱི་གནས་སྐབས་ན་འབྲས་བུ་མེད་ན། འབྲས་བུ་དེ་འབྱུང་ཤེས་ཀྱི་མ་རེད་ཟེར། ད་གྲངས་ཅན་པ་གིས་དེ་འདྲ་བཤད་གི། གྲངས་ཅན་པ་གིས། རྒྱུ་ཡི་གནས་སྐབས་ན་འབྲས་བུ་དེ་ཡོད་དགོས་ཀྱི་རེད་ཟེར་གི། འོ་དེ་བྱེད་དུས་གང་ལྟར་གཞན་སྟོང་རྣ་བ་གིས་གསུངས་པ་ནང་བཞིན་གྱི་འདི། ངེས་པར་སློབ་པ་དང་ལྡན་པ། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། སྔ་མ་ཇི་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་ཡིན་ཟེར་གྱི། ཡོན་ཏན་ཐམས་ཅད་རྒྱུ་ཡི་དུས་སུ་ནི་ཡོད་ཟེར་བ་ཡིན་ན། དེ་ནི་གྲངས་ཅན་པ་གི་བཤད་སྟངས་དང་འདྲ་འགྲོ་གི་འདུག་ཟེར། དེ་ཡིན་དུས་ཡོན་ཏན་ངེས་པར་སློབ་པ་དང་ལྡན་པ། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་དུས་རང་བཞིན་ཟེར་དུས། ཡོན་ཏན་དེ་སངས་རྒྱས་ཟིན་པའི་གནས་སྐབས་ན་ད་ལྟ་གོང་དུ་བཤད་སོང་། སངས་རྒྱས་ཀྱི་ས་གི་ཆོས་དབྱིངས་དང་ཡོན་ཏན་གཉིས་པོ་དབྱེར་མེད་པའི་ཚུལ་གྱི་སྒོ་ནས་ཡོད་རེད། དཔེར་ན་མར་མེ་དང་མར་མེའི་འོད་གཉིས་པོ་དེ་དབྱེར་མེད་པའི་ཚུལ་གྱིས་ཡོད་རེད་བ། ཡོད་རེད་དེ་མར་མེ་དེ་མེ་མ་སྤར་གྱི་སྔོན་ལ། མེ་སྤར་དགོས་ཀྱི་རེད་མ་གཏོགས་མེ་མ་སྤར་གྱི་སྔོན་ལ་འོད་དེ་ཡོད་མ་རེད་བ། འོད་ཡོང་ཤེས་ཀྱི་མ་རེད་བ། མེ་མ་སྤར་གྱི་སྔོན་ལ་འོད་འབྱུང་དུ་རུང་བ་ཞིག་རེད་བ། ཁོ་འབྱུང་རུང་རེད་བ། མེ་སྤར་ཚར་དུས་ཨ་ནི་མར་མེ་དང་འོད་གཉིས་པོ་དེ་དབྱེར་མེད་ཀྱི་ཚུལ་གྱི་སྒོ་ནས་ལྡན་ཡོང་གི་རེད། མུན་པ་སེལ་བའི་ནུས་པ་དེ་ཡང་ཡོད་རེད་བ་ཟེར་གོ། དེ་ཡིན་དུས་ད་ལྟ་སོ་སོ་སྐྱེ་བོ་གི་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་ལ་བདེ་གཤེགས་སྙིང་པོ་དེ། མར་མེ་མེ་མ་སྤར་བའི་གནས་སྐབས་ན་ལྟ་བུ་རེད། མར་མེ་མེ་མ་སྤར་བའི་གནས་སྐབས་ན་འོད་མེད་པ་ནང་བཞིན་ཡོན་ཏན་ཡོད་མ་རེད་ཟེར་གྱི་རེད། ཡོད་མ་རེད་དེ་ཡོན་ཏན་འབྱུང་དུ་རུང་བ་རེད། འབྱུང་དུ་རུང་བ་ཡིན་དུས་ཁོ་དེ་རྒྱུ་རྐྱེན་མང་པོ་ཅིག་ཚོགས་གཉིས་མང་པོ་ཅིག་བསགས་ན་ག་ལེ་སངས་རྒྱས་སོང་ན། སངས་རྒྱས་སོང་དུས་ནི་སངས་རྒྱས་ཀྱི་ཡོན་ཏན་དེ་དབྱེར་མེད་ཀྱི་ཚུལ་གྱི་སྒོ་ནས། སངས་རྒྱས་ཀྱི་ཡེ་ཤེས་དང་ཡོན་ཏན་གཉིས་པོ་དེ་དབྱེར་མེད་ཀྱི་ཚུལ་གྱིས། སྔ་མ་ཇི་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་ཟེར་གྱི་དེ། ད་ལྟ་འདི་དེ་ཟེར་གི། ངེས་པ། ངེས་པ། ག་ཟེར་གི་རེད་འདི། ངེས་པར་སློབ་པ་དང་ལྡན་ནས། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། ཡོན་ཏན་རང་བཞིན་གྱིས་ལྡན་ཟེར་དུས་སངས་རྒྱས་ཟིན་པའི་གི་གནས་སྐབས་ཀྱི་ཚེ་ན་ཡོན་ཏན་དེ་ཨ་ནི་ཁོ་ ཡོན་ཏན་དང་ངོ་བོ་དབྱེར་མེད་པའི་ཚུལ་གྱི་སྒོ་ནས། དེ་ཡིན་དུས་སྔ་མ་ཅན་གྱི་ཅི་སྟེ་ཞེས་ཟེར་དུས་སངས་རྒྱས་ཟིན་པའི་གནས་སྐབས་ན། དང་པོ་ཆོས་སྐུ་གི་ཡོན་ཏན་དེ་ཡོད་པ་ཅིག་རེད་བ། ཨ་ནི་ཡོན་ཏན་དེ་གཞི་ནས་སླར་ལྡན་འོང་བ་དེ་འདྲ་མ་རེད། ཡོན་ཏན་ཁོ་རང་ཆོས་སྐུ་དེ་ཐོབ་པ་དང་མཉམ་དུ་ཡོན་ཏན་དེ་ངོ་བོ་དབྱེར་མེད་ཚུལ་གྱི་སྒོ་ལྡན་དེ་ཡོད་རེད། དེ་ག་དུས་ཡིན་ན་ལྡན་བསྡད་པ་ད། སྔ་མ་དང་པོ་སངས་རྒྱས་ཁ་མ་གི་ཡོན་ཏན་ཅིག་ཡོད་རེད་བ། ག་འདྲ་ཐོབ་ཡོད་ན་ད་ལོ་སྟོང་ཕྲག་ག་ཚོད་རེད་ན་ཡང་ཡོན་ཏན་དེ་ངོ་བོ་དབྱེར་མེད་ཚུལ་གྱི་སྒོ་ནས་སངས་རྒྱས་ཀྱི་ཆོས་སྐུ་ལ་ལྡན་བསྡད་ཡོད་རེད། སྔ་མ་ཅན་གྱི་ཅི་སྟེ་ཞེས། དེ་ནི་ཀུན་མཁྱེན་ལོངས་སྤྱོད་ཆེན་པོས་གསུངས་ན་འགྲེལ་བཤད་དེ་འདྲ་བྱས་ལ་དྲང་སྟོང་ན་བ་མ་རེད། སྔ་མ་ཅན་གྱི་ཅི་སྟེ་ཞེས་ཟེར་ན་སངས་རྒྱས་དང་པོ་ཐོབ་པའི་གི་གནས་སྐབས་ན་ཡོན་ཏན་ག་རེ་ཐོབ་ཡོད་ན། ཕྱིས་སུ་ལོ་སྟོང་ཕྲག་མང་པོ་རེད་ཚར་ན་ཡང་ཡོན་ཏན་དེ་དབྱེར་མེད་ཚུལ་གྱི་སྒོ་ལྡན་བསྡད་ཀྱི་རེད་མ་གཏོགས་པའི་གི་མི་ལྡན་པ་ཞིག་རེད་འགྲོ་གི་མ་རེད། དབྱེར་མེད་ཚུལ་གྱི་སྒོ་ལྡན་གྱི་རེད། དཔེར་ན། གསེར་དེ་ས་ཡི་གཏུམས་བསྡད་པའི་གནས་སྐབས་ན་འོད་ཡོད་མ་རེད་དེ། འོད་དེ་ཕར་ཡག་པོ་ཅིག་ས་དེ་ཕྱིས་ནས་འོད་ཕར་ཡོད་པ་ཅིག་བྱས་ན་དེ་ཁོ་གསེར་དེ་ལོ་སྟོང་ཕྲག་ག་ཚོད་རག་ན་ཡང་ཁོ་འོད་དེ་ཡོད་ཡོད་པ་ཅིག་རེད། དེ་རིང་གསེར་ལ་འོད་འདུག་སང་ཉིན་འདུག་མི་འདུག་ཟེར། གསེར་ལོ་མང་པོ་རེད་རྙིང་པ་རེད་ཚེ་འོད་མི་འདུག་ཟེར་དེ་འདྲ་མེད་ཟེར། གསེར་དངོས་གནས་གསེར་དེ་ཡིན་ན་ལོ་ག་ཚོད་རེད་འགྲོ་ན་གཅིག་པ་གཅིག་རྐྱང་བསྡད་ཀྱི་ཡོད་རེད། ཁོ་རྙིང་པ་ཟེར་ཆགས་ཡ་མེད་པ་གཅིག་པ་གཅིག་རྐྱང་བསྡད་ཀྱི་ཡོད་རེད་གསེར་གྱི། འོ་དེ་ག་ནང་བཞིན་ད་དེ་བཤད་ཀྱི་ཡོད། གསེར་གྱི་ས་འོག་ལ་ཡོད་པའི་གནས་སྐབས་ན་འོད་མེད་ཀྱང་། གསེར་དེ་ཞུ་དུས་བྱས་ནས་གསེར་ཡག་པོ་བཟོ་ཚར་ན། གསེར་དེ་ཁོ་རང་དེ་ག་རང་བདག་པོ་སྤྲད་དེ་བཞག་བསྡད་པ་ཡིན་ན་འོད་དེ་ལོ་ག་ཚོད་བཞག་ན་ཡང་འོད་དེ་ཡོད་ཡོད་པ་ཅིག་རེད་བ། དེ་ག་ནང་བཞིན་ད་སངས་རྒྱས་ཀྱི་སྐབས་སུ་ཡོན་ཏན་ངོ་བོ་དབྱེར་མེད་ཚུལ་གྱིས་ག་འདྲ་ལྡན་ཡོད་ན་ལོ་སྟོང་ཕྲག་ཁྲི་ཕྲག་འབུམ་ག་ཚོད་འགྲོ་ན་ཡང་ཡོན་ཏན་དེ་སྔ་མ་ཅན་གྱི་ཅི་སྟེ་གཅིག་པ་རྐྱང་འགྲོ་མ། སངས་རྒྱས་ཡོན་ཏན་ཉམས་ཟེར་འགྲོ། སངས་རྒྱས་ཀྱི་ཡོན་ཏན་དེ་མེད་པ་རེད་གསུངས་རེད་ཟེར་འགྲོ་ད་ཙམ་ཆགས་ཡ་ཡོད་མ་རེད། འོ་དེ་བཤད་རེད། སྔ་མ་ཅན་གྱི་ཅི་སྟེ་འགྲེལ་བཤད་དེ་འདྲ་བྱེད་དགོས། ག་ཟེར་རེད་ད། ངེས་པར་སློབ་པའི་དང་ལྡན་པ་ཡོན་ཏན་རང་བཞིན་ཉིད་ལྡན་ཅིང་སྔ་མ་ཇི་ལྟར་སྔར་བཞིན་ཅི་སྟེ་ཞེས་འགྱུར་བ་མེད་པའི་ཆོས་ཉིད་དོ། འགྱུར་བ་མེད་པའི་ཆོས་ཉིད་དོ། ཡོན་ཏན་ལ་འགྱུར་བ་ཡོད་མ་རེད། ད་འགྱུར་བ་མེད་ཟེར་གྱི་དེ་ཡང་འདི་ལ་མི་རྟག་པ་ནང་བཞིན་གྱི་དེ་འདྲའི་འགྱུར་བ་མེད་ཟེར་གྱི་མ་རེད། འདུས་མ་བྱས་རེད་ཟེར་ནས་དེ་འདྲའི་གི་འགྱུར་བ་མེད་ཟེར་གྱི་དོན་དག་མ་རེད་ཟེར། ག་རེ་ཟེར་ན་མེད་པ་ཆགས་འགྲོ་ཡི་མེད་པ། དཔེར་ན་མི་གཅིག་ཡོད་ན་མི་དེ་འགྱུར་བ་རྩ་ནས་ཡོད་མ་རེད། ཁོ་ག་དུས་ཡིན་ན་མི་བཟང་པོ་རེད་ཟེར་སྐད་ཆ་ཡོད་རེད་བ། ཁོ་སྐད་ཅིག་སྐད་ཅིག་མི་རྟག་པ་མ་རེད་ཟེར་ནས་དེ་འདྲ་ལབ་གི་ཡོད་མ་རེད་བ། དེ་ག་ནང་བཞིན་གྱི་ཁོ་ག་རེ་རེད་ཟེར་ན་ཡོན་ཏན་ལ་འགྱུར་བ་ཡོད་མ་རེད་ཟེར་གྱི་དེ་ཡོན་ཏན་མེད་པ་ཆགས་འགྲོ་ཡ་ཡོད་མ་རེད་ཟེར་གྱི། སྐད་ཅིག་གི་རང་བཞིན་མཆོག་འགྱུར་བ་མེད་པའི་ཆོས་ཉིད་དོ། མི་འགྱུར་བའི་དོན་དག་མི་འགྱུར་བའི་དོན་རེད། ད་མི་འགྱུར་བའི་དོན་མདོ་བསྟན་པ་ཞིག་ད་འདི་ལ་ཡང་མང་པོ་ཞིག་ད་རྒྱས་པ་བཤད་པ་རེད། ད་འདིའི་མདོ་དོན་བཤད། མདོ་བསྟན་པ་རེད་བ། ད་རྒྱས་པ་བཤད་དུས་དེ་ནས་ད་ད་ལྟ་གནས་སྐབས་གསུམ་བཤད་སོང་ཨ། སོ་སོ་སྐྱེ་བོའི་གནས་སྐབས་ཀྱི་དྲི་མ་གཉིས་ཀ་མ་དག་པའི་གནས་སྐབས། འཕགས་པའི་གང་ཟག་གི་གནས་སྐབས་དག་ལ་མ་དག་པའི་གནས་སྐབས། སངས་རྒྱས་ཀྱི་གནས་སྐབས་དྲི་མ་གཉིས་ཀ་དག་པའི་གནས་སྐབས་གསུམ་བཤད་སོང་། ད་གནས་སྐབས་གསུམ་ཀ་ལ་འགྱུར་བ་མེད་ཟེར་དགོས་པས། སོ་སོ་སྐྱེ་བོའི་གནས་སྐབས་ན་མི་འགྱུར་བ། སྔ་མ་ཅན་གྱི་ཅི་སྟེ་བ་ཡིན་པ། བྱང་ཆུབ་སེམས་དཔའི་གནས་སྐབས་ན་མི་འགྱུར་བ། སངས་རྒྱས་ཀྱི་གནས་སྐབས་ན་མི་འགྱུར་བ་ཟེར་ནས་གསུམ་བཤད་དགོས། གནས་སྐབས་གསུམ་དུ་མི་འགྱུར་བ། ད་དང་པོ་སོ་སོ་སྐྱེ་བོའི་གནས་སྐབས་མ་དག་པའི་གནས་སྐབས་སུ་མི་འགྱུར་བ་བཤད་དགོས་རེད། མ་དག་པའི་གནས་སྐབས་སུ་མི་འགྱུར་བ་དེ་ལ་ཡང་མདོ་བསྟན་རྒྱས་བཤད་གཉིས་འདུག་དང་པོ་མདོ་བསྟན་པ། མདོ་བསྟན་པ་དེ་ལ། ཇི་ལྟར་ནམ་མཁའ་ཀུན་སོང་བ། ཁྲ་ཆུས་ཉེ་བར་གོས་པ་མེད། ཁྲ་ཆུས་ཉེ་བར་གོས་པ་མེད། ཉེ་བར་གོས་པ་མེད། ཉེས་པ་གོས་པ་མེད། ཉེ་བར་གོས་པ་མེད། དེ་བཞིན་སེམས་ཅན་ཐམས་ཅད་ལ། ཁམས་འདི་ཉེ་བར་གོས་པ་མེད། འོ་ཉེ་བར་གོས་པ་མེད་ཟེར་ཟེར། ད་མ་དག་པའི་གནས་སྐབས་ན་འགྱུར་བ་མེད་པ། འགྱུར་བ་མེད་པ་ཟེར། ཇི་ལྟར་སྔར་བཞིན་ཅི་སྟེ་ཞེས་འགྱུར་བ་མེད་པའི་ཆོས་ཉིད་ཡིན་ཟེར་དུས། ད་སོ་སོ་སྐྱེ་བོའི་གི་གནས་སྐབས་ན་མི་འགྱུར་བ་ག་འདྲ་རེད་ཟེར་ན། གནས་སྐབས་གསུམ་ཀ་ལ་མི་འགྱུར་བ་རེད་ཟེར་དུས། ཇི་ལྟར་ན་དཔེ་བཞག་གི་རེད་ཡང་། དཔེའང་ཚུལ་ཇི་ལྟར་ན་ནམ་མཁའ་ཀུན་ཏུ་སོང་བ་ཟེར། ནམ་མཁའ་དེ་ཀུན་ཏུ་སོང་གི་ཡོད་ན་ཡང་། ཁྲ་བའི་གི་ཕྱིར་ན་ཉེ་བར་གོས་པ་མེད། དཔེར་ན། ནམ་མཁའ་དེ། ད་རྫ་མ་གི་བུམ་པ་དང་དངུལ་གྱི་བུམ་པ་གསེར་གྱི་བུམ་པ་ལ་སོགས་པ་དེ་འདྲའི་ཐམས་ཅད་ནང་དུ་འགྲོ་གི་ཡོད་ན་ཡང་ནམ་མཁའ་ཁོ་རང་ལ་དྲི་མ་གོས་པ་ཡོད་མ་རེད། ཡང་ན་དཔེར་ན་ནམ་མཁའ་ལ་ནམ་མཁའ་དེ་ཚང་མ་ལ་ཁྱབ་ཡོད་རེད་དེ། ནམ་མཁའ་ཁོ་རང་རང་བཞིན་ལ་དྲི་མ་གོས་ཡ་ཡོད་མ་རེད། དྲི་མ་གོས་ཀྱི་པ། གློ་བུར་དྲི་མ་ཟེར་གྱི་དེ་གློ་བུར་རེད། ནམ་མཁའ་སྤྲིན་པ་དེ་གློ་བུར་དུ་འཁོར་གི་ཡོད་རེད། སྤྲིན་པ་སྐབས་སྐབས་ཡོད་པ་དང་སྐབས་སྐབས་མེད་པ་རེད་ཡ་ཡོད་རེད་དེ། ནམ་མཁའ་སྐབས་གཅིག་ཡོད་པ་དང་སྐབས་གཅིག་མེད་པ་ཟེར་ཡོད་མ་རེད། ག་དུས་ཡིན་ན་འགྱུར་བ་ཡོད་མ་རེད། ནམ་མཁའ་འགྱུར་བ་ཡོད་མ་རེད་དེ། གློ་བུར་སྤྲིན་པ་ལ་འགྱུར་བ་ཡོད་རེད་བ། དེ་ག་ནང་བཞིན་ཁྲ་བའི་ཕྱིར་ན་ཉེ་བར་གོས་པ་མེད། གློ་བུར་སྤྲིན་པ་གི་འགྱུར་བ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ནམ་མཁའ་ལ་འགྱུར་བ་ཡོད་པ་ལྟ་བུ་སྐྱོན་འཇུག་གི་མ་རེད་བ་ཟེར། ཉེས་པ་འཇུག་གི་མ་རེད་བ་ཟེར། དེ་བཞིན་སེམས་ཅན་ཐམས་ཅད་ལ། གནས་འདི་ཉེ་བར་གོས་པ་མེད། དེ་བཞིན་དུ་སེམས་ཅན་ཐམས་ཅད་ལ་ཟེར། སེམས་ཅན་ཐམས་ཅད་ལ། དེ་ནས་སེམས་ཅན་གྱི་གློ་བུར་གྱི་ཉེས་པ་མང་པོ་ཡོད་རེད། སེམས་ཅན་ནང་ལ་ཉེས་པ་ཆེན་པོ་དང་ཆུང་ཆུང་། སྒྲིབ་པ་ཆེ་བ་དང་ཆུང་ཆུང་མང་པོ་ཡོད་རེད་དེ། གནས་འདི་ཟེར་ན་ཁམས། བདེ་བར་གཤེགས་པའི་སྙིང་པོ་གི་ཁམས་རང་བཞིན་གནས་རིགས་ཟེར་ན་རེད། དེ་ལ་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་འདི་ལ་ཉེས་པ་གིས་ཉེ་བར་གོས་པ་མེད། ཉེས་པ་གིས་གོས་ཐུབ་མ་རེད་ཟེར་གི། དྲི་མ་གིས་གོས་ཐུབ་མ་རེད། བདེ་བར་གཤེགས་པའི་སྙིང་པོ་ལ་ཨ་ནི་དྲི་མ་གོས་ཡ་ཡོད་མ་རེད། དྲི་མ་རང་བཞིན་མ་རེད་ཟེར་གོ། བདེ་བར་གཤེགས་པའི་སྙིང་པོ་ལ་དྲི་མ་གོས་སོང་ན་བདེ་བར་གཤེགས་པའི་སྙིང་པོ་ཁོ་རང་དྲི་མ་རེད་འགྲོ་དགོས་ཀྱི་ཡོད། ད་དྲི་མའི་རང་བཞིན། དཔེར་ན་ནམ་མཁའ་ལ་སྤྲིན་གྱི་དྲི་མ་གོས་སོང་ན། དེ་ནས་ནམ་མཁའ་དེ་སྤྲིན་པ་རེད། ནམ་མཁའ་དེ་སྤྲིན་པ་རེད་པའི་གནས་སྐབས་དང་སྤྲིན་པ་མ་རེད་པའི་གནས་སྐབས་དེ་འདྲ་འགྱུར་གྱི་ཡོད་གི། དེ་འདྲ་ཡོད་མ་རེད་བ། ནམ་མཁའ་དེ། ནམ་མཁའ་ཁོ་རང་འགྱུར་བ་ཡོད་མ་རེད། རྩ་ནས་སྤྲིན་པ་ཡོད་པ་དང་མེད་པ་ཡོང་གི་ཡོད་དེ། དེ་ག་ནང་བཞིན་སོ་སོ་སྐྱེ་བོ་གི་སེམས་དེ་ལ་འགྱུར་བ་ཡོད་རེད་དེ། སེམས་ཀྱི་ཆོས་ཉིད་སྟོང་པ་ཉིད་དེ་ལ་འགྱུར་བ་གཏན་ནས་ཡོད་མ་རེད་ཟེར། ཁོ་ལ་དྲི་མ་གོས་ཡ་ཡོད་མ་རེད། སེམས་ཀྱི་ཆོས་ཉིད་སྟོང་པ་ཉིད་དེ་ལ། དེ་བྱས། འདི་ལ་ཉེས་པ་གིས་མ་གོས་པ་དང་སྐྱེ་འཇིག་གིས་མ་གོས་པ་ཟེར་གཉིས་བཤད་གི། ད་དང་པོ་ཉེས་པ་མ་གོས་པ་དང་སྐྱེ་འཇིག་ཟེར་ན་འགྲིག་གི་འདུག་དང་པོ་དེ་ལ་ཉེས་པ་མ་གོས་པ་རེད། ཉེས་པ་མ་གོས་པ་ཟེར་དུས། ནམ་མཁའ་ལ་སྤྲིན་པ་གི་ཉེས་པ་གོས་ཐུབ་མ་རེད་ཟེར་དུས། ནམ་མཁའ་དེ་ལ་སྤྲིན་པ་གི་སྐྱོན་འདྲ་བོ་བཟོ་ཐུབ་མ་རེད་ཟེར་གི་རེད། ད་གང་ལྟར། སྤྲིན་པ་ག་ཚོད་མི་ག་ཚོད་ཡོད་ན་ནམ་མཁའ་ལ་གང་ཡང་སྐྱོན་ཡོང་མ་རེད། ནམ་མཁའ་ལ་གང་ཡང་གནོད་པ་བྱེད་ཐུབ་མ་རེད། དེ་ག་ནང་བཞིན་ང་ཚོ་གི་སེམས་ཀྱི་རྒྱུད་ལ་ད་ཅིག་སྡིག་པ་མི་དགེ་བ་བཅུ་མཚམས་མེད་ལྔ་སྡིག་པ་ག་ཚོད་ཡོད་ན་བདེ་གཤེགས་སྙིང་པོ་ལ་གང་ཡང་གནོད་པ་བྱེད་ཐུབ་མ་རེད། ཁོ་རང་སྔ་མ་དེ་ག་རང་བསྡད་བསྡད་ཀྱི་རེད་མ་གཏོགས་དེ་ལ་ཅིག་སྡིག་པ་ཆེན་པོ་ཡོད་མཁན་དེ་གིས་བདེ་གཤེགས་སྙིང་པོ་སྡུག་པོ་སྡུག་རུ་འདྲ་བོ་བཏང་། སྡིག་པ་མེད་མཁན་དེ་བདེ་གཤེགས་སྙིང་པོ་ཡག་རུ་འདྲ་བོ་ཅིག་དེ་འདྲ་གང་ཡང་ཡོད་མ་རེད། སྡིག་པ་ཆེན་པོ་དང་ཆུང་ཆུང་ག་རེ་ཡོད་ན་ཡང་བདེ་བར་གཤེགས་པའི་སྙིང་པོ་ཁོ་རང་གཅིག་པ་གཅིག་རྐྱང་རེད། ཁོ་ལ་ཉེས་པ་གོས་ཐུབ་མ་རེད། ཉེས་པ་གོས་ཐུབ་མ་རེད་དེ་བཤད་རེད། ད་སྐྱེ་འཇིག་མི་ཤེས་པ་དེ་འདི་རེད་ཤག་ཇི་ལྟར་འཇིག་རྟེན་ཐམས་ཅད་དུ། ནམ་མཁའ་ལ་ནི་སྐྱེ་ཞིང་འཇིག་དེ་བཞིན་འདུས་མ་བྱས་དབྱིངས་ལ། དབང་པོ་རྣམས་ནི་སྐྱེ་ཞིང་འཇིག་གསུངས་པ་རེད། དཔེ་ཡང་ཚུལ་ཇི་ལྟར་འཇིག་རྟེན་ཐམས་ཅད་དུ། ནམ་མཁའ་ལ་ནི་སྐྱེ་ཞིང་འཇིག་ཟེར་དུས་དཔེར་ན་ང་ཚོ་སྣོད་ཀྱི་འཇིག་རྟེན་དང་པོ་འདི་ཡར་ཆགས་པའི་སྐབས་སུ་ག་པར་ཆགས་དགོས་ཀྱི་རེད་ཟེར་ན་ནམ་མཁའ་སྟོང་པ་ལས་ཆགས་དགོས་ཀྱི་རེད། ནམ་མཁའ་སྟོང་པ་དེ་མེད་ན་ཆགས་ས་ཁོ་རང་ཡོད་མ་རེད་བ། ནམ་མཁའ་སྟོང་པ་ལས་རླུང་ཆགས། རླུང་ལས་ས་ཆགས། དེ་ནས་ས་ཡི་དཀྱིལ་འཁོར། མེ་ཡི་དཀྱིལ་འཁོར། ཆུ་ཡི་དཀྱིལ་འཁོར། དེ་ནས་རིམ་པ་བཞིན་དུ་རྟེན་དཀྱིལ་འཁོར་གྱི་ཆགས་ནས་དེ་ནས་རྩི་ཤིང་ནགས་ཚལ་ལ་སོགས་པ་འདི་ཚོ་ཡོང་གི་ཡོད་རེད། དེ་ཡོད་པ་དེ་ཡང་ནམ་མཁའ་སྟོང་པ་སྒོ་འབྱེད་པ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ཡོང་གི་ཡོད་རེད། ནམ་མཁའ་སྟོང་པ་ལས་ཨ་ནི་སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་ཡིན་ན་ཡང་ང་ཚོ་དང་པོ་ཅིག་ག་ཟེར་གི་རེད། ཡར་སྐྱེས་པའི་སྐབས་སུ་དེ་ནས་སེམས་ཀྱི་ཆོས་ཉིད་འོད་གསལ་སྟོང་པ་ཉིད་ནམ་མཁའ་ལྟ་བུ་ལས་དེ་ཡར་རིམ་པ་བཞིན་དུ་རླུང་དེ་ཚོ་གྲུབ་ནས་ཡང་མ་ཡི་མངལ་ནས་ཡང་ལུས་གྲུབ་དགོས་ཀྱི་རེད། བཅུད་ཀྱི་སེམས་ཅན་ཡིན་ན་ཡང་དང་པོ་འབྱུང་ས་དེ་ནམ་མཁའ་ལ་ཡང་འབྱུང་དགོས་ཀྱི་རེད། སྣོད་ཀྱི་འཇིག་རྟེན་ཡིན་ན་ཡང་དང་པོ་ཆགས་ས་དེ་ནམ་མཁའ་ལ་ཆགས་དགོས་ཀྱི་རེད་ཟེར་གྱི་རེད། ཇི་ལྟར་འཇིག་རྟེན་ཐམས་ཅད་དུ། ནམ་མཁའ་ལ་ནི་སྐྱེ་ཞིང་འཇིག་ཟེར་འདུག་བ། ནམ་མཁའ་ལ་སྐྱེ་ཞིང་ཕར་ཤི་འགྲོ་ལ་ཡང་ནམ་མཁའ་ལ་ཕར་ཐིམ་འགྲོ་དགོས་རེད། ཕར་སྟོང་པ་ཉིད་ལ་འགྲོ་དགོས་རེད། ཐིམ་འགྲོ་དགོས་རེད། དེ་བཞིན་སྐྱེ་ཞིང་འཇིག་དེ་བཞིན་འདུས་མ་བྱས་དབྱིངས་ལ། དབང་པོ་རྣམས་ནི་སྐྱེ་ཞིང་འཇིག་དེ་བཞིན་དུ་འདུས་མ་བྱས་ཀྱི་ཆོས་དབྱིངས་ལ། ཆོས་ཀྱི་དབྱིངས་ལ། དེ་ནས་ང་ཚོའི་དབང་པོ་ཟེར་ན་དང་པོ། དེ་ནས་ཅིག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ལས་བརྟེན་ནས་ཉོན་མོངས་པ། དེ་ལས་བརྟེན་ནས་ཀྱི་རང་གི་ལུས་ཀྱི་ཕུང་པོ། དེ་ནས་མིག་གི་དབང་པོ་ལ་སོགས་དབང་པོ་ལྔ། དེ་ནས་ཅིག་ག་ཟེར་ཁམས་18་དེ་ཚོ་ཚང་མ་དེ། ཡར་འབྱུང་ས་རྩ་བའི་གཞི་འདྲ་བོ་དེ་ཆོས་དབྱིངས་བདེ་བར་གཤེགས་པའི་སྙིང་པོ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་གྱི། དབང་པོ་ལ་ནི་སྐྱེ་ཞིང་འཇིག་འདི་མདོ་བསྟན་ཞིག་རེད། ད་རྒྱས་བཤད་བྱེད་ཀྱི་འདུག་འདི་ད་ལྟ་གོང་དུ་མདོ་བསྟན་དེ་མ་རྒྱས་བཤད་དེ་གི་གོ་སླ་པོ་བྱེད་ཀྱི་འདུག་རྒྱས་བཤད་དེ་གི་ད་ལྟ་གོང་དུ་མདོ་བསྟན་དེ་ག་རེ། ཇི་ལྟར་ནམ་མཁའ་ཀུན་སོང་བ། ཕྲ་ཞིང་ཉེས་པ་གོས་པ་མེད་ཟེར་བ། ཉེས་པ་གོས་ཀྱི་མ་རེད་ཟེར། ནམ་མཁའ་དེ་ཚང་མ་ལ་ཁྱབ་རེད་དེ་ནམ་མཁའ་ལ་ཉེས་པ་གོས་ཐུབ་ཀྱི་མ་རེད་ཟེར་བ། དེའི་གི་དཔེ་ན་ག་འདྲ་རེད་ཟེར་ན་འདི་རྒྱས་བཤད་དེ། ཇི་ལྟར་ནམ་མཁའ་མེ་རྣམས་ཀྱིས། སྔོན་ཆད་ནམ་ཡང་ཚིག་པ་མེད། དཔེའང་ཚུལ་ཇི་ལྟར་ན་ནམ་མཁའ་དེ་མེ་གིས་རྣམས་ཀྱིས་ཟེར་ན། མེ་གིས་ནམ་མཁའ་ཚིག་ཟེར་གྱི་རྩ་ནས་ཡོང་ཡོད་མ་རེད། མེ་སོང་བཤད་གི་མེ་ཆུང་ཆུང་བྱས་ན་ང་ཚོ་འཇིག་རྟེན་གྱི་ད་ང་ཚོ་མེ་བཏང་ཡ། དེ་ལས་ཆེ་ཟེར་བྱས་པ་ཡིན་ན་ དེ་ནས་བསྐལ་པའི་གི་མེ་ཟེར་གྱི་དེ་རེད། བསྐལ་པའི་གི་མེ་ཟེར་གྱི་དེ་ལས་ཚ་བོ་ཞེ་པོ་ད་ང་ཚོ་འདི་མེ་དེ་ལས་བརྒྱ་འགྱུར་གྱི་ཚ་བ་ཡོད་རེད། དེ་ལས་ཀྱི་མེ་ཚ་བ་ག་རེ་རེད་ཟེར་ན་དམྱལ་བ་ནང་གི་མེ་ཟེར་གྱི་དེ་རེད། ད་ཤིན་ཏུ་ཚ་ཤོས་དེ་དམྱལ་བ་མནར་མེད་ཀྱི་མེ་འདྲ་བོ་ཡིན་ན་ཡང་དེ་གི་ནམ་མཁའ་བསྲེགས་ཟེར་གྱི་ཡོད་མ་རེད། མེ་ཚ་བོ་མི་དགོས་ཚ་བོ་ག་ཚོད་ཡིན་ན་ཡང་ནམ་མཁའ་མེ་དེ་གི་ནམ་མཁའ་བསྲེགས་སོང་རེད་ཟེར་གྱི་ཡོད་མ་རེད་ཟེར། ཇི་ལྟར་ནམ་མཁའ་མེ་རྣམས་ཀྱིས། སྔོན་ཆད་ནམ་ཡང་ཚིག་པ་མེད། དེ་བཞིན་འདི་ནི་འཆིང་བ་དང་། རྒ་དང་ན་བའི་མེས་མི་ཚིག་ཅིང་། དེ་བཞིན་དུ་འདི་ནི་ཟེར་ན་བདེ་བར་གཤེགས་པའི་སྙིང་པོ་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་སེམས་ཀྱི་ཆོས་དབྱིངས་འདི་ནི། འཆི་བ་དང་རྒ་བ་དང་ན་བའི་གི་མེས་མི་ཚིག་ང་ཚོའི་སྐྱེ་རྒ་ན་འཆི་ཟེར་གྱི་དེ་ཡོད་རེད་བ་ད། དབང་མེད་དུ་ཤི་དགོས་ཀྱི་རེད། དབང་མེད་དུ་སྐྱེ་དགོས་ཀྱི་རེད། དབང་མེད་དུ་རྒད་པོ་ཆགས་དགོས་ཀྱི་རེད། དབང་མེད་དུ་ན་སྙིང་མ་བྲོ་ན་ན་དགོས་ཀྱི་རེད། དེ་སོ་སོ་སྐྱེ་བོ་གི་ཆོས་ཉིད་རེད། སྐྱེ་རྒ་ན་འཆི་བཞི་ཟེར་གྱི་དེ་ཚང་མ་ལ་ཡོད་རེད། དེ་ཡོད་པ་དེ་ཡོད་རེད་དེ་སྐྱེ་རྒ་ན་འཆི་བཞི་དེ་གིས་སེམས་ཀྱི་ཆོས་དབྱིངས་ལ་གང་ཡང་གནོད་པ་བྱེད་ཐུབ་མ་རེད། བདེ་བར་གཤེགས་པའི་སྙིང་པོ་ལ་གང་ཡང་གནོད་པ་བྱེད་ཐུབ་ཉེས་པ་གང་ཡང་བསྐུལ་ཐུབ་མ་རེད། སྐྱེ་རྒ་ན་འཆི་ཟེར་གྱི་དེ་ཁོ་སྡུག་བསྔལ་ཉེས་པ་གི་རང་བཞིན་རེད་བ། སོ་སོ་སྐྱེ་བོ་ལ་ཉེས་པ་གི་རང་བཞིན་སྡུག་བསྔལ་གི་རང་བཞིན་རེད་བ། དེ་སྡུག་བསྔལ་དེ་བདེ་བར་གཤེགས་པའི་སྙིང་པོ་ལ་གང་ཡང་ཁོ་གནོད་པ་བྱེད་ཐུབ་མ་རེད་ཟེར་གྱི། དཔེར་ན། མེ་ཚ་བོ་མི་དགོས་ཚ་བོ་ག་རེ་ཡིན་ན་ཡང་ནམ་མཁའ་ལ་བསྲེགས་ནས་ནམ་མཁའ་མེད་པ་བཟོ་མི་ཐུབ་པ་བཞིན་དུ། སྡུག་བསྔལ་ཆེན་པོ་མི་དགོས་ཆེན་པོ་ག་རེ་ཡིན་ན་ཡང་སྐྱེ་རྒ་ན་འཆི་སྡུག་བསྔལ་ག་རེ་ཡོད་ན་ཡང་དེ་སྡུག་བསྔལ་དེ་གིས་བདེ་བར་གཤེགས་པའི་སྙིང་པོ་ལ་གནོད་པ་འདྲ་བོ་གང་ཡང་བྱེད་ཐུབ་མ་རེད། སྡུག་བསྔལ་གང་ཡང་སྐྱེ་ཐུབ་མ་རེད་ཟེར་དེ་ཟེར། ལགས་སོ། ད་དེ་རིང་དེ་ན་བཞག་ན།